ཐུགས་རྗེ་ཆེ་ཞུ་ཡས་རེད་རོ། ཨ་ནི་ང་རང་ཚོ་ས་ཆ་ག་བ་འདི་ཡིན་ན་ཕར་ཚུར་དྲ་ཐོག་བརྒྱུད་ནས་ངོ་ཤེས་བྱས། ལྷན་རྒྱས་ཚོ་ང་ངོ་ཤེས་གོ། ད་ངས་ཕར་ད་ཕྱེད་ཀ་འདྲ་ཞིག་ངོ་ཤེས་འདི་གི་འདི། ད་གང་ལྟར་ཚང་མ་ངོ་ཤེས་པའི་ཁོངས་གཏོགས་འདྲ་བརྩིས་བྱས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མ་ནས་ལ་ཡ་འཚམས་འདྲི་ཞུ་གི་ཡིན། ར་ཚེ་ལྕགས་སྨྱོན་འཚམས་འདྲི་ཞུ། ལགས་སོ། འཚམས་འདྲི་ཞུ་སོང་ཙང་། རྣམ་པ་ཚོ་མཁྱེན་གྱི། ད་ད་ངས་དང་པོ་ངས་གོང་དུ་ལ་རྣམ་པ་ཚོ་ལ་སྐད་ཆ་དང་མ་བཤད་སྔོན་ལ་འཛམ་བུ་གླིང་གི་གནས་ཚུལ་གཅིག་ཞུ་ན་བསམ་སོང་ར། འཛམ་བུ་གླིང་གི་གནས་ཚུལ་ག་རེ་འདུག་ལབ་ན། ད་ཐེ་ཝན་དང་རྒྱ་ནག་གནས་ཚུལ་འདི་གནས་ཚུལ་འདྲ་བོ་ཞིག་རེད། ད་འདི་ཀརྨ་ཆོས་འབྱོར་བཀྲ་ཤིས་ཀྲོ་རན་ཀྲོ་བཀྲ་ཤིས་ལགས་སོ། གཡུང་དྲུང་ཡེ་ཤེས་བཀྲ་ཤིས་བདེ་ལེགས། ད་ཐེ་ཝན་དང་རྒྱ་མི་གི་གནས་ཚུལ་འདི་རེ་ཞིག་ལེ་ཞིག་ལངས་ཤེས་ལེ་ལགས་སོ། ཐེ་ཝན་དང་རྒྱ་ནག་གནས་ཚུལ་འདི་གནས་ཚུལ་ད་སྤྱིར་བཏང་གི་ཛ་དྲག་པོ་འདྲ་བོ་ཞིག་རེད་ཤག་རྒྱ་ནག་གི་ཐོག་ནས་ཐེ་ཝན་ལ་ཡ་ཨ་ནི་དམག་རྒྱག་གི་ཙག་སྒྲ་འདྲ་བོ་ཞིག་སྤར་བྱས། ད་གང་ལྟར་འདྲ་མི་འདྲ་ཅིག་བྱེད་བསྡད་ཀྱི་འདུག་དམག་སྦྱོང་འདྲ་བོ་བྱས། ཨ་ནི་ཐེ་ཝན་གྱི་ད་མཚོ་གླིང་སྒང་དུ་ལ་གནམ་གྲུ་ར་ཞིག་འཕུར། དམག་གི་གནམ་གྲུ་ཕར་འཕུར་ཚུར་འཕུར་འདྲ་མི་འདྲ་བྱེད་བསྡད་ཀྱི་འདུག་ཐེ་ཝན་གྱིས་ཨ་ནི་ད་བཟོད་སྒོམ་ཆེན་པོ་འདྲ་བོ་ཞིག་གནང་བྱས་འདུག་བྱས་བཞུགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་ཐུབ་བསྟན་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། དེ་འདྲ་ཡིན་དུས་ཨ་ནི་ད་ཐེ་ཝན་གྱིས་ཁ་སང་ག་རེ་བྱས་ཤག་ལབ་པ་ཡིན་ན། ད་རྒྱ་ནག་གིས་དེང་སང་དབྱིན་ཇི་ནང་ལ་ཌོ་རོན་ལབ་ཀྱི། ད་ཌོ་རོན་ལབ་དུས་གཙོ་བོ་ག་རེ་ལབ་ན། ད་གནམ་གྲུ་ཡིན་པ། དམག་གི་གནམ་གྲུ་ཡིན་པ་གང་ཞིག་ལ་ནང་ལོགས་ལ་མི་མེད་པ་བྱས། ཨ་ནི་ང་ཚོ་འདི་ལབ་ཀྱི་ར། རི་མོཊ་ཀོན་ཊོལ་ལབ་ཀྱི། ད་དབྱིན་ཇི་ཐོག་ལ་ཞུས་པ། ད་བོད་སྐད་ཐོག་ལ་འདི་ལབ་ཀྱི་འདུག་ག་རེ། རྒྱང་ལྟ་ཚོད་འཛིན་ཅིག་གསུང་གི་འདུག་རྒྱང་ནས་ད་ཚོད་འཛིན་བྱས་ར། རྒྱང་ལྟ་ཚོད་འཛིན་ཟེར་གྱི་འདུག་ད་རྒྱང་ལྟ་ཚོད་འཛིན་གྱི་ཐོག་ནས་ཌོ་རོན་ལབ་དེ་ལས་ཀ་བྱེད་དགོས་སོང་ཙང་། རྒྱ་ནག་གིས་ཐེ་ཝན་གྱི་མཚོ་གླིང་སྒང་ལ་དེ་འདྲའི་ཅིག་ད་རྒྱང་ལྟ་ཚོད་འཛིན་བྱེད་ཀྱི་ཨ་ནི་གནམ་གྲུ་ཌོ་རོན་ཅིག་དེ་འདྲའི་བཏང་ཡིན་ས། བཏང་དུས་སྒང་ལ་ཨ་ནི་ཐེ་ཝན་གྱིས་འདི་ལ་མེ་མདའ་གཞུས། འོ་དེ་འདྲ་བྱས་ཤག་ད་དེ་ཚོ་འཛམ་བུ་གླིང་སྒང་ལ་གནས་ཚུལ་ཆེན་པོ་འདྲ་བོ་བརྩི་གི་འདུག་ད་ཡིན་ཆེན་པོ་བརྩི་གི་རེད་བ། ཐེ་ཝན་དང་རྒྱ་ནག་བྱེད་དུས་སྒང་ལ་ད་རྒྱ་ནག་སྟོབས་ཆེ་འདྲ་བོ་བྱས། ཐེ་ཝན་སྟོབས་ཆུང་བ་རེད། ཡིན་པ་ཡིན་ན་ད་ཐེ་ཝན་གྱིས་གློ་བུར་དུ་དེ་འདྲའི་གི་ད་ཅིག་གོམ་པ་ལན་རྒྱབ་པའི་འདི་ད་ཞེ་པོ་ཅིག་རེད་ཟེར་ནས་འཛམ་བུ་གླིང་ནང་ལ་གནས་ཚུལ་ཆེན་པོ་འདྲ་བོ་ཆགས་བསྡད་ཤག་ཨ་ནི་ཐེ་ཝན་ལ་དེ་འདྲའི་གི་ད་སྙིང་སྟོབས་འདྲ་བོ་དང་སྤོབས་པ་འདྲ་བོ་དང་བློ་ཁོག་དེ་ག་ནས་སླེབས་པ་རེད་ལ་ད་བརྟག་དཔྱད་བྱེད་དུས་སྒང་ལ། ཨ་ནི་ཨ་རི་གི་ཁ་སང་ཡིན་ས་ཕལ་ཆེར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་ཐེ་ཝན་ལ་ཡ་རྡུལ་ཕྲན་དམག་གི་མཚོན་ཆ་གོ་ཆ། དགོངས་དག་གོ་ཆ་ལབ་ན་ཏག་ཏག་དེ་ཚོ་གོ་ལག་གོ་ལག་ལབ་རོགས། ང་ཚོ་བོད་སྐད་ཐོག་གོ་བརྡ་ལག་ཆ་གོ་ལག་དེ་འདྲས་ཨ་ནི་ཐེར་འབུམ་གཅིག་དང་ཕྱེད་ཀ་དེ་འདྲ་འདྲ་བོ་ཅིག་གི་རྒྱབ་སྐྱོར་བྱས་ཀྱི་ད་ཆོག་མཆན་འདྲ་བོ་ཅིག་ཞུས་ཤག་ར། གྲོས་ཚོགས་ནང་ཆོག་མཆན་ཞུས། ཕལ་ཆེར་གྲོས་ཚོགས་འོག་མ་ལ་ཐོབ་ཡིན་ས། ད་གོང་མ་ཤེས་མ་སོང་། འོ་དེ་འདྲའི་གི་ཆོག་མཆན་འདྲ་བོ་ཞུས། ད་དེའི་ནང་ལོགས་ལ་ཨ་ནི་ཅིག་མཚོ་དམག་ད་རྒྱ་ནག་ནས་ཚུར་ཐེ་ཝན་ལ་གཙོ་བོ་མཚོ་དམག་རྒྱག་ཡོང་གི་ཡོད་དུས། ཨ་ནི་མཚོ་གཏོར་གི་མཚོ་དམག་གཏོར་ཡས་དང་དེ་འདྲའི་གི་ལག་ཆ་མང་པོ་ཞིག་ད་ཨ་རི་ནས་ཕར་ཐེ་ཝན་ལ་སྤྲད་གི་ད་ཕལ་ཆེར་ཐུགས་ཐག་བཅད་པ་འདྲ་བོ་ཞིག་རེད་ཤག་སོང་ཙང་དེ་ངས་རྣམ་པ་ཚོ་ལ་ཅིག་ཞུས་བཞག་པ་ཡིན་ན། རྣམ་པ་ཚོ་ད་ཁ་ཤས་དངོས་གནས་ཅིག་བོད་རང་བཙན་གྱི་འཐབ་རྩོད་པ་དང་བོད་རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་ཡོད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་དགའ་གི་ར། ཨ་ནི་ད་རྒྱ་མི་ལ་དགའ་བསྡད་མཁན་དེ་འདྲ་ཡིན་ན་ཁོ་གནས་ཚུལ་ཁ་ཁ་རེད་པ། ད་ང་ཚོ་འདྲ་བོ་ཡིན་ན་ཐེ་ཝན་ཇི་ཙམ་སྟོབས་ཆེན་པོ་ཆགས་པ་དེ་ཚོད་ཀྱིས་ཨ་ནི་ང་རང་ཚོ་བོད་དོན་ལ་རང་བཞིན་གྱིས་ཕན་བདེ་བ་དང་། བོད་དོན་ལ་ཕན་ཟེར་དུས་ཁ་ཐུག་ཕན་ཡོད་མ་རེད། ཡིན་ན་བརྒྱུད་ནས་ད་བོད་དོན་ལ་ཕན་བདེ་བ་ར། ཕན་ཟེར་དུས་ག་ལ་དངོས་སུ་ཕན་པ་དང་བརྒྱུད་ནས་ཕན་པ། དཔེ་ཆ་ནང་ལ་ཆ་མཚོན་པ་ཡིན་ན་སྔ་ལོགས་སུ་བྱུང་བ་ཟེར་དང་སྔ་ལོགས་སུ་བྱུང་བ་སྔ་ལོགས་སུ་བྱུང་བ་ཟེར་གཅིག་དང་། ཡང་འབྲས་བུ་ལ་མར་ཆ་བཞག་ཡིན་དུས་ཕྱི་ལོགས་སུ་བྱུང་བ་ཟེར་གཅིག་དང་ཕྱི་ལོགས་སུ་བྱུང་བ་ཕྱི་ལོགས་སུ་བྱུང་བ་ཟེར་གཉིས་བརྩི་ཡོང་གི་རེད། ང་ཚོ་དངོས་རྒྱུ་དང་བརྒྱུད་རྒྱུ་བྱས། དངོས་འབྲས་དང་བརྒྱུད་འབྲས་ཟེར་གཉིས་བརྩི་ཡོང་གི། དེ་འདྲ་ཡིན་དུས་ད་ཐེ་ཝན་རེད། ཤིན་ཅང་རེད། དེ་ཚོ་ཇི་ཙམ་གྱི་སྟོབས་ཆེན་པོ་ཆགས་པ་དེའི་ཚོད་ཀྱིས་ང་ཚོ་བོད་དོན་ལ་བརྒྱུད་ནས་ད་ཕན་བསྡད་ཀྱི་ཡོད་རེད་བ། དེ་ངས་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན་ཕན་གྱི་རེད་བསམ། གཅིག་དེ་རེད། གཉིས་ནས་ད་གནས་ཚུལ་གཅིག་ག་རེ་ཞུ་དགོས་བསམ་སོང་ཞུས་པ་ཡིན་ན། ད་ལྟ་རེ་ཤི་ཡ་དང་ཡུཀ་རེན་གྱི་དམག་འཁྲུག་དེ་ད་ཕལ་ཆེར་ཟླ་བ་6་འགྲོ་གི་ཡོད་རེད། ཟླ་བ་6་ལྷག་གི་འགྲོ་གི། འདི་ནང་ལོགས་ལ་ད་འཛམ་བུ་གླིང་གི་གནས་ཚུལ། རེ་ཤི་ཡ་དང་ཡུཀ་རེན་གྱི་དམག་ཁོ་རང་ལ་ཆེད་དུ་སློབ་སྦྱོང་བྱེད་མཁན་ཁོ་རང་ཚོས་ག་རེ་གསུང་གི་འདུག་ཞུ་བ་དེ། ད་འགོ་སྟོད་ལ་ནི་རེ་ཤི་ཡ་གིས་ད་ཚོད་དཔག་འདྲ་བོ་བྱས་ཏེ་ད་མགྱོགས་པོ་ཞེ་པོ་ཅིག་དབང་སྡུད་ཐུབ་ཀྱི་རེད་བསམ་པ་རེད། དེ་ཡིན་པ་ཡིན་ན་དེ་མ་བྱས་པ་ཅིག་ད་ད་ལྟ་བར་དུ་ལྷག་དེ་གཙོ་བོ་དེ་ཨ་ནི་ཨ་རི་གིས་ད་ལག་ཆ་དང་མཚོན་ཆ་དང་གོ་ལག་འདི་ཡག་པོ་སྤྲད་པའི་རྐྱེན་གྱིས་ད་དམག་འདུག་སེ་ཡུན་རིང་པོ་ཞེ་པོ་ཅིག་ཕར་འགྱངས་དགོས་ཐུག་པ་རེད། གཅིག་དེ་རེད། གཉིས་ནས་རེ་ཤི་ཡ་ཁོ་རང་ཚོ་གི་ཐོག་ནས་སྲིད་ཇུས་འཛིན་སྟངས་མང་པོ་ཞིག་ནོར་ཡོད་རེད། ག་རེ་ཟེར་བ་ཡིན་ན། དང་པོ་ཉིད་ལ་རེ་ཤི་ཡ་གིས་ད་ཅིག་གི་ཁོང་ཚོའི་ཡུཀ་རེན་གྱི་ཕྱོགས་མང་པོ་ཅིག་ནས་ཁོང་ཚོས་དམག་བརྒྱབ་རོ། འདི་བྱེད་དུས་ཀྱི་ལ་དམག་ཕྱོགས་མང་པོ་ཅིག་ནས་དམག་རྒྱག་ཡོང་དུས་དམག་གི་ནུས་པ་འགྲོ་དེ་ཁ་འཐོར་བྱས་ནས་གཅིག་ལ་སྒྲིལ་མ་ཐུབ་པའི་དེའི་རྐྱེན་བྱས་བྱས་ནི་རེ་ཤི་ཡ་ལ་ཕམ་ཉེས་བྱུང་བ་རེད། རེ་ཤི་ཡ་པ་ར་ཅ་ལ་རེ་ཤི་ཡ་མར་ཕྱི་འཐེན་རྒྱག་པ་དེ་འདྲ་བྱུང་བ་དེ་ཨིན་ཇི་ནང་ལ་བེག་ཕུཊ་ལབ་ཀྱི། ད་བོད་པའི་ནང་ལ་ད་བེག་ཕུཊ་ཟེར་དུས་ཀྱི་ལ་ཕྱི་བཤིག་རྒྱག་པ་ཟེར་ཞིག་ལབ་ཀྱི་ར། ཕྱི་བཤིག་རྒྱག་དགོས་དེ་འདྲ་བྱུང་བ་རེད། ད་ཡིན་ནའི་རྗེས་མ་རྗེས་མ་བྱེད་དུས་ཨ་ནི་ ད་ཅིག་གི་ཨ་རི་དང་ད་ཡུ་རོབ་དང་གཙོ་བོ་ཡུ་རོབ་རེད། དེ་ནས་ཨ་རི་རེད། ཁོང་ཚོ་གི་ད་ལག་ཆ་མང་པོ་ཞེ་པོ་ཞིག་ཕོན་ཆེན་པོ་ཞིག་སྤྲད་བྱས། དམིགས་བསལ་གྱི་ད་ལྟ་ལྕགས་ཁྲ་འཁོར་ལོ་གཏོར་ཡས་ཀྱི་ལག་ཆ་དེ་འདྲ་མང་པོ་ཞིག་ཨ་རི་གིས་སྤྲད་ཡོད་རེད། ཨ་ནི་ད་ག་ནང་བཞིན་མཚོ་ནང་ལ་གྲུ་གཟིངས་ད་ལྟ་Black Sea་ལབ་ཞིག་ད་དེ་འདྲ་གཏོར་མང་པོ་སྤྲད་དུས། ད་དེ་འདྲའི་རྐྱེན་བྱས་བྱས་ཨ་ནི་ར་ཤི་ཡ་གིས་དང་པོ་འཆར་གཞི་བཀོད་སྟངས་གཅིག་མ་འགྲིག་པ་བྱས། ཚོད་དཔག་བྱེད་སྟངས་མ་འགྲིག་པ་བྱས། ཨ་ནི་ཚུར་ཕྱོགས་དེ་ལ་ཡ་ཡུཀ་རེན་ལ་ཨ་ནི་ཨ་མི་རི་ཀ་གིས་ད་ཡུ་རོབ་ཕྱོགས་ནས་ལག་ཆ་ཕོན་ཆེན་པོ་ཞེ་པོ་ཅིག་སྤྲད་པའི་རྐྱེན་བྱས་བྱས་ད། ཨ་ནི་ག་ལབ་དགོས་རེད་ད། ད་ལྟ་བར་དུ་དམག་འདི་ཡུན་རིང་པོ་འདུག་ལྷག་པ་རེད། ཨ་ནི་ར་ཤི་ཡ་ལ་ད་ཁོ་རང་གི་འདོད་པ་ནང་བཞིན་མ་འགྲུབ་པ་དེ་འདྲ་བྱུང་བ་རེད་བྱས་ད་འདུག་བྱས་དེ་འདྲ་འཛམ་བུ་གླིང་གི་ད་ཆབ་སྲིད་པ་ཚོ་གིས་འདུག་གསུངས་བསྡད་ཀྱི་འདུག་ཨོ་དེ་ཚོ་ཡིན་དུས་ད་དེ་ཚོ་ཡ་རྣམ་པ་ཚོ་ལ་ངེད་ཀྱི་མཁྱེན་རྟོགས་ཀྱི་ཆེད་དུ་རང་ཡིན། ད་དེ་ཅིག་ཞུས་བྱས་ན་མ་འགྲིག་པ་མི་འདུག་འགྲོ་བསམ་བསྡད་ཀྱི་འདུག་ལ། ད་དེ་འཛམ་བུ་གླིང་གི་ད་གནས་ཚུལ་གལ་ཆེ་ཅིག་ད་དེ་ནས་ད་དེང་སང་ཐེ་ཝན་མཉམ་དུ་ལ་ཡག་ག་ཅིག་ལ་ད་ཇ་པན་གྱིས་ཐེ་ཝན་ལ་ཡང་འབྲེལ་བ་འདྲ་བྱེད་ཡོང་གི་འདུག་ཇ་པན་དང་ཐེ་ཝན་གཉིས་འཆམ་པོ་འདྲ་བོ་ཆགས་ཡོང་གི་འདུག་ཇ་པན་དང་ཐེ་ཝན་འཆམ་པོ་ཆགས་པ་ཡིན་ན། དེ་ལ་བརྟེན་ཏན་ཏན་རྒྱ་ནག་དང་ད་རླུང་ལངས་ཡ་རྒྱུ་ཆགས་བསྡད་ཡོད་རེད། ཇ་པན་དང་རྒྱ་ནག་གཉིས་དཔེ་མི་སྲིད་པའི་འདི་རེད། ཁོ་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་གནས་སྟངས་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། འདི་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ད་དེ་ནས་ད་རྒྱ་གར་ནང་གི་གནས་ཚུལ་འདྲ་བོ་ཞུས་པ་ཡིན་ན། ད་རྒྱ་གར་ནང་ལ་གནས་ཚུལ་ཆེ་ཡ་འདྲ་བོ་ད་ད་ལྟ་བར་དུ་གང་ཡང་མི་འདུག་ད་རྒྱ་གར་ནང་ལ་གནས་ཚུལ་ཆེ་ཤོས་འདྲ་བོ་དེ་ད་ལྟའི་ཆ་ལ་ག་རེ་རེད་ཞུས་པ་ཡིན་ན། ད་རྒྱ་གར་ལྡི་ལི་ལ་ར། ལྡི་ལི་གི་མངའ་སྡེ་ནང་ལོགས་ལ་ད་ལྡི་ལི་མངའ་སྡེ་གི་གཞུང་ཟིན་མཁན་འདི་ད་ཨམ་ཨཱ་དམི་པར་ཊི་ལབ་རེད། AAP། ད་མི་མང་དཀྱུས་མའི་ཚོགས་པ་ཟེར། བོད་སྐད་ནང་ལ་བསྒྱུར་བ་ཡིན་ན་མི་མང་དཀྱུས་མའི་ཚོགས་པ་ཟེར་དེ་འདྲ་འདྲ་ཞིག་གོ་གི་ཡོད་རེད། ད་གང་ལྟར་ད་ཚོགས་པ་དེ་དང་ད་རྒྱ་གར་གཞུང་འཛིན་ཚོགས་པ་BJP་བར་ལ་ད་ད་ལྟའི་བར་ད་ལྟ་ཁོང་ཚོ་རྙོག་དྲ་ཅིག་འགྲོ་བསྡད། ག་རེ་ཟེར་ན། ད་ལྡི་ལི་ནང་ལ་ཡ་ཨམ་ཨཱ་དམི་པར་ཊི་གི་ཨར་ཁང་འདུག་ཨར་ཁང་། ཨར་ཁང་ལ་ད་ཅིག་གི་སྔར་དང་མ་འདྲ་བའི་གི་ཨར་ཁང་ལ་ཨར་ཁང་བཙུགས་ཡས་ཀྱི་ཆོག་མཆན་འདྲ་བོ་བཟོས། ཨ་ནི་ཨ་རག་ཚོ་གོང་ཁེ་པོ་འདྲ་བོ་བཟོས། དེ་འདྲའི་གི་སྲིད་ཇུས་ཅིག་ཟིན་བྱས། ད་འདི་སྲིད་ཇུས་དེ་ཨ་ནི་ཅིག་རྩིས་ཁྲ་གཙང་མ་མེད་པར་ད་དེ་འདྲའི་རྙོག་དྲ་འདྲ་བོ་བཙུགས་བྱས། ད་ད་ལྟའི་ཆ་ལ་ལྡི་ལི་མངའ་སྡེ་གཞུང་དང་རྒྱ་གར་དབུས་གཞུང་བར་ལ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ད་ད་ལྟ་རྒྱ་གར་ནང་འགྲོ་དང་འགྲོ་བཞིན་པ་རེད་རོ། དེ་གཅིག་རེད། ཨ་ནི་ད་འདི་ནས་སང་ཉིན་གནངས་ཉིན་ད་ཟླ་བ་ཕལ་ཆེར་ཟླ་བ་ཁ་ཤས་ཤིག་ལ་ག་རེ་ཡོད་ལབ་ན། ཨ་ནི་ག་ད་ནཱ་རེན་དྲ་མོ་དི་ཁོ་རང་གི་མངའ་སྡེ་གུ་ཇ་རཱཏ་ནང་ལོགས་ལ་ད་འོས་བསྡུ་མངའ་སྡེ་གི་འོས་བསྡུ་སླེབས་ལ་ཉེ་བ་རེད། སོང་ཙང་ད་མངའ་སྡེ་འོས་བསྡུ་སླེབས་ལ་ཉེ་བ་ཡིན་དུས་ད་བར་དུ་ད་གུ་ཇ་རཱཏ་ནང་ལ་འོས་བསྡུ་ད་ག་དུས་ཡིན་པ་ཡིན་ན་BJP་ཐོབ་བསྡད། ཕལ་ཆེར་ད་བསྟུད་མར་ལོ་བཞི་ལྔ་དེ་འདྲ་ཕལ་ཆེར་BJP་ཐོབ་བསྡད་ཡོད་རེད། ད་BJP་ཐོབ་བསྡད་ཡོད་དུས་ད་ད་ལན་ཕ་གི་ལ་ད་ཁ་གཏད་འདྲ་བོ་དེ་ད་ལྡི་ལི་མངའ་སྡེ་གཞུང་གི་ཆབ་སྲིད་ཚོགས་པ་ཞིག་དང་ཁོང་ཚོ་གིས་ད་ཕ་གི་གུ་ཇ་རཱཏ་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་འོས་བསྡུ་གི་དྲིལ་བསྒྲགས་བྱས་ཡོད་དུས། ད་ཡང་གཞུང་འཛིན་ཚོགས་པས་ཀྱིས་འདི་ལ་ཞེད་བྱས་ད་ད་ལན་ཁ་གཏད་སྡུག་ཅག་ཞིག་འདུག་བསམ་བྱས། ཨ་ནི་ཁོང་ཚོ་ད་མེད་པ་བཟོ་ཡས་ཀྱི་འཆར་གཞི་བསྒྲིགས་བྱས། ད་འདི་འདྲ་བྱས་ནས་ད་ལྡི་ལི་གི་ད་མངའ་སྡེ་བློན་ཆེན་གཞོན་པ་ཟེར་ན་འགྲིག་གི་རེད། ད་མ་ནིཤ་སི་སོ་དི་ཡ་ཟེར་ད་ཅིག་སླེ་མར་ཅིག་ཡོད་རེད། ཁོ་རང་མངའ་སྡེ་གི་བློན་ཆེན་གཞོན་པ་ལབ་ན་ཁོ་རང་རེད། ཨ་ནི་ལྡི་ལི་གི་ཤེས་ཡོན་ཤེས་རིག་བཀའ་བློན་ལབ་ཀྱི་ར། ཤེས་རིག་བཀའ་བློན་ཟེར་ན་ཁོ་རང་ད་ལྟ་ཁ་སང་རྒྱ་གར་དབུས་གཞུང་གི་ད་CBI་ཟེར་དུས་ག་ལ་ད་དྲི་རྩད་བྱེད་མཁན་གྱི་ད་དྲི་རྩད་རྟོག་ཞིབ་ཚོགས་ཆུང་ད་ཚོགས་ཆུང་ཚོགས་པ་ཆེ་ཤོས་ཅིག་རེད། ད་རང་དབང་ཅན་གྱི་སྡེ་ཚན་ཁོང་ཚོ་གིས་ད་ཁོ་ལ་རྩད་གཅོད་ཅིག་སུན་པོ་ཞེ་པོ་བཟོས་བསྡད་ཀྱི་ད་དེ་འདྲའི་གི་ད་རྒྱ་གར་ནང་ལ་ཡ་ཆབ་སྲིད་རྙོག་དྲ་ཅིག་འགྲོ་བསྡད་ཀྱི་འདུག་ཅེས་ཞུས། དེ་མ་གཏོགས་ད་རྒྱ་གར་ལ་ཡ་རྒྱལ་སྤྱིའི་ཐོག་ནས་དཀའ་ངལ་འདྲ་བོ་རྙོག་དྲ་འདྲ་བོ་དེ་འདྲའི་རྒྱ་གར་ནང་ལ་དམིགས་བསལ་མི་འདུག་རྒྱ་གར་ནང་ད་རྒྱ་གར་གཞུང་ཆབ་སྲིད་གལ་ཆེ་ཤོས་ཅིག་ག་རེ་2024་ལ་ད་རྒྱ་གར་དབུས་ཀྱི་འོས་བསྡུ་དེ་སླེབས་ཀྱི་ཡོད་རེད་བ། ད་2024་ལ་རྒྱ་གར་དབུས་ཀྱི་འོས་བསྡུ་དེ་སླེབས་ཀྱི་ཡོད་པ་སོང་ཙང་ད་ད་ལྟ་ནས་ད་ལྟ་2022་ད་ད་ལྟ་ནས་ད་ལོ་གཅིག་མ་ཞིག་ཡོད་མ། ད་ལྟ་ནས་ཨ་ནི་ད་ལྟ་དབུས་གཞུང་ད་BJP་ཚོགས་པ་གིས་ད་2024་ལ་ཡང་མུ་མཐུད་ནས་ད་ནཱ་རེན་དྲ་མོ་དི་ཐོབ་པའི་དོན་དག་ད་ཁོང་ཚོས་ཅིག་གི་ད་ལས་འགུལ་མང་པོ་ཞེ་པོ་ཞིག་སྤེལ་ཡོང་གི་འདུག་བ། ད་འདི་ལས་འགུལ་མང་པོ་ཞིག་སྤེལ་ཡོང་གི་རེད། ད་ལས་འགུལ་མང་པོ་དེ་གཙོ་བོ་ག་རེ་ལབ་ན། ཁ་གཏད་ཚོགས་པ་མེད་པ་བཟོ་ཡས་ཀྱི་ད་ལས་འགུལ་དེ་རེད། ད་ང་ཚོ་ཁ་ཐུག་ཞུས་པ་ཡིན་ན་ར་ང་ཚོ་བོད་སྐད་ད་ང་ཚང་བོད་པ་ཡིན་དུས། དེ་འདྲའི་རྒྱ་གར་གྱི་ཆབ་སྲིད་ནང་ང་ཚོ་སུ་གང་འོས་ཤོག་ལངས་དགོས་ཡས་དེ་འདྲ་གང་ཡང་མེད་རེད་བ། དེ་འདྲ་ཡིན་དུས་གཙོ་བོ་ད་ཆབ་སྲིད་ཁ་གཏད་ཚོགས་པ་མེད་པ་བཟོ་ཡས་ཀྱི་ལས་འགུལ་ཅིག་ད་ད་ལྟ་BJP་སྤེལ་ཡོང་གི་འདུག་འདི་ཡི་ད་དཀའ་ངལ་ཅིག་ཡོད་བསྡད་པ་ཅིག་རེད་ཤག་འོ་འདི་ཡི་རྣམ་པ་ཚོ་ལ་ད་ཅིག་གནས་ཚུལ་ཞུ་ན་བསམ་སོང་། ད་དེ་ནས་ད་དེ་གི་རྒྱལ་སྤྱི་རྒྱ་ནང་གི་རྒྱལ་སྤྱི་གི་གནས་ཚུལ་དེ་འདུག་སེ་གྲུབ་པ་བྱས། ད་དེ་ནས་ང་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཚུར་ཅིག་ང་ཚོ་ཁ་འཁོར་ནས་སླེབས་པ་ཡིན་ན། ད་ང་ཚོ་བོད་ནང་ལ་ད་ལྷ་ས་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་ཀོ་རོ་ན་ཡི་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཤག་ད་དེ་ཚོ་གནས་ཚུལ་ཚོ་ང་ཚོ་ལ་ལག་པ་ལ་ཞེ་པོ་ཞེ་པོ་ད་རག་གི་མི་འདུག་ད་གང་ལྟར་སྐད་འཕྲིན་དང་དེ་འདྲའི་བརྒྱུད་བྱས་བརྙན་ཐུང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 ་དེ་ཊིག་ཊོག་འདྲ་བོ་དང་དེ་འདྲའི་བརྒྱུད་ནས་ཐུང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 ་དེ་འདྲ་རག་གི་འདུག་ཨ། ད་དེ་ཚོ་ནང་ལྟ་ཡིན་དུས་སེམས་པ་སྐྱོ་བའི་གནས་སྟངས་ཅིག་རེད་འདུག་ཨ་ནི་ད་རྒྱ་མི་གིས་ག་འདྲ་བྱེད་ཀྱི་རྣམ་པ་ཚོ་ཧ་གོ་གི་ར། ཞེ་པོ་ཅིག་དམ་པོ་བྱས་བྱས་གནས་ཚུལ་ཕྱི་ལོགས་ལ་མེད་པ་ཅིག་མི་ནད་པ་ཡིན་ན་རེད་མིན་ན་རེད་ཚང་མ་འཇུས་བྱས་ཨ་ནི་སྨན་ཁང་ནང་ལ་ཁྲིད། སྨན་ཁང་ནང་ལ་སྨན་བཅོས་ཏག་ཏག་མེད། སྨན་བཅོས་ཀྱི་མཐུན་རྐྱེན་ཏག་ཏག་མེད་པ་ཅིག་ཟེར་ཨ་ནི་ཅིག་ཟ་ཡ་འཐུང་ཡ་དཀའ་ལས་ཡོད་པ་ད་ཉལ་ཁྲིའི་དཀའ་ལས་དེ་འདྲས་ཀྱི་ད་སེམས་པ་སྐྱོ་བའི་གནས་ཚུལ་མང་པོ་ཅིག་བོད་ནང་ནས་མར་ཐོན་ཡོང་གི་འདུག་དེ་གནས་ཚུལ་གཅིག་རེད། ད་དེ་ཚང་མས་ཡང་སེམས་པ་ལ་ཉར་དགོས་ཡ་ཅིག་དེ་ལ་བོད་ལས་འགུལ་ག་རེ་སྤེལ་དགོས་ཡོད་མེད་ད་རྣམ་པ་ཚོ་དགོངས་པ་བཞེས་རོགས། དེ་གཅིག་ད་དེ་ནས་ངས་དེ་རིང་གི་ང་ཐད་གཏོང་ཡོང་དགོས་དོན་ནི་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། བརྗོད་གཞི་དངོས་ལ་ང་ཚོ་འགྲོ་བ་འདི་བརྗོད་གཞི་དངོས་ལ་ང་ཡོང་དགོས་དོན་ནི་ག་རེ་རེད་ཞུས་པ་འདི་ཁ་སང་རྡ་རམ་ས་ལ་ལ་ས་གནས་འགོ་འཛིན་གྱི་ད་ཚོགས་ཁང་འགྲོ་ཕུན་ཚོགས་ཁང་གསར་ཟེར་གྱི་འདུག་དེའི་གི་ད་ཕུན་ཚོགས་ཁང་གསར་ཟེར་དེ་ད་པེ་ཤག་མ་རྩ་ད་85%་འགྲོ་དེ་བཀའ་ཤག་གོང་མའི་གི་བཙུགས་བཞག་པ་ཅིག་དང་། བཀའ་ཤག་གོང་མའི་སྐབས་སུ་ཡ་དབུ་འབྱེད་རྩ་བའི་གི་ས་བོན་འགྲོ་དེ་བཏབ་ཟིན་པ་འགྲོ་ཅིག་རེད་འདུག་ད་བཏབ་ཟིན་པ་ད་དེ་ནས་85%་ནས་15%་དེ་ད་མི་རྡ་རམ་ས་ལ་ས་གནས་འགོ་འཛིན་ཁོ་རང་ཚོ་དཀའ་ལས་བརྒྱབ་ནས་པེ་ཤག་བཙུགས་པ་ཡིན་ས་རེད། ད་ལྟའི་བཀའ་ཤག་གི་སྒོར་མོ་5་ཅིག་འབྲེལ་བ་མི་འདུག་ར། ད་དེའི་ཁ་སང་སྤེན་པ་ཚེ་རིང་གིས་དབུ་འབྱེད་བྱས་པ་རེད། ད་དེ་འགྲིག་གི་རེད་ཁོ་གལ་ཡོད་མ་རེད་བ། མི་གཅིག་གིས་ལོ་5་གི་ལས་ཀ་འགོ་བཙུགས་དེ་རྗེས་མ་དེ་མི་གཞན་པས་ཀ་རྒྱུན་སྐྱོང་བྱེད་དགོས་ཀྱི་རེད་ཁོ་འགྲོ་སྟངས་རེད། ད་ཡིན་པ་ཡིན་ན་ད་དེའི་སྐབས་སྤེན་པ་ཚེ་རིང་སྐད་ཆ་ག་རེ་བཤད་པ་ལབ་ན། མི་འབོར་གྲངས་བཤེར་ལབ་ཡ་དེ་མི་འབོར་ཞིབ་བཤེར་མ་རེད། མི་འབོར་གྲངས་བཤེར་རེད། ཨ་ནི། རྣམ་པ་ཚོ་ངའི་སྐད་དེ་མ་གོ་ན་གསུང་རོགས་བྱེད་རོགས། མི་འབོར་ཞིབ་བཤེར་མ་རེད། ཨ་ནི། མི་འབོར་གྲངས་བཤེར་རེད། ད། མི་འབོར་གྲངས་བཤེར་ཡིན་པ་མ་ཟད་ད་མི་འབོར་གྲངས་བཤེར་འདི་ནང་ལ་མིང་ཐོ་མ་བཀོད་པ་ཡིན་ན། ཨ་ནི་ག་རེ་ད་ཅིག་རྒྱབ་གཉེར་སྤྲད་ཀྱི་མེད་ཟེར་ད་ཐོབ་ཐང་ཅིག་སྤྲད་ཀྱི་མེད་ཟེར་ད་ཐ་མ་ཐ་མ་མར་སླེབས་ཡིན་དུས། ཨ་ནི་ག་རེ་ལབ་དགོས་རེད་ཞུས་པ་ཡིན་ན་ག་རེ་ཟ། འོས་བསྡུ་གི་ཐོབ་ཐང་ད་མ་འོངས་པ་ལ་ག་རེ་ཟ་འོས་བསྡུ་འདི་ཚོ་ཨ་ནི་དྲ་ལམ་གྱི་བརྒྱུད་བྱས་ད་ཅིག་འོས་བསྡུ་གི་འོས་བསྡུ་ད་འཕེན་ཡས་ཀྱི་བརྒྱུད་རིམ་ཅིག་བཟོ་གི་རེད། དེ་བཟོས་པ་ཡིན་ན་ཨ་ནི་དེ་དུས་ཅིག་གི་འོས་བསྡུ་ཐོབ་ཐང་ཚོ་ད་བཅད་ཀྱི་ཡིན་མདོག་མདོག་ཞིག་སྤེན་པ་ཚེ་རིང་དེ་འདྲ་ཅིག་བཤད་ཡོད་རེད། ད་གང་ལྟར་རོ། ད་དེ་འདྲ་ཅིག་བཤད་ཡིན་དུས་ད་དེ་ལ་དེ་ནས་ང་ཚོ་སྤྱི་ཚོགས་ནང་ལ་ཡ། སྦིར་སྒྲ་ཆེན་པོ་ཞེ་པོ་ཅིག་མར་བསྒྲགས་ཡོད་རེད། དེ་ཚོ་ད་བསྒྲགས་དགོས་དགོས་ག་ཟེར་ན་སྤེན་པ་ཚེ་རིང་གིས་འདི་སྐད་ཆ་བཤད་སྟངས་འདི་ད་གང་ལྟར་ཁྲིམས་ཀྱི་དབང་སྒྱུར་མ་ཡིན་པ་གང་ཟག་གི་དབང་སྒྱུར་རང་གི་ཐོག་ནས་བཀའ་བཏང་བ་ཅིག་དང་གཙོ་བོ་ཁོ་རང་གི་ད་ཅིག་ལས་དོན་འདི་གི་དེ་ཚགས་ཚུད་པོ་ཡོད་མེད་དོན་དག་དང་། ད་ལས་དོན་འདི་ཡག་པོ་མ་བྱུང་པ་ཡིན་ན་ད་ཁོ་རང་ག་ས་ཡག་པོ་བྱུང་མ་རེད་ཟེར་དེའི་མིང་ཆེད་ད་ཁོ་རང་འཁྱེར་འདོད་མེད་པ་སོང་ཙང་ད་དེའི་ཐོག་ལ་ཨུ་ཚུགས་རྒྱབ་བྱས་ནི་དེ་འདྲའི་གཏམ་བཤད་བྱས་པ་རེད་ད། དང་པོ་ཉིད་ལ་ག་རེ་བྱས་པ་རེད་ཞེས་པ་ནི་ད་འོས་བསྡུ་སྐད་ཆ་མ་བཤད་ཁ་སང་ཉི་མ་དེ་བ་ལ་དང་པོ་དང་པོ་ག་རེ་ལབ་ཡོད་རེད་ལབ་པ་ཡིན་རྣམ་པ་ཚོ་ཁ་སང་ད་ངས་དེ་རིང་ཅི་ཞིག་ན་ཐད་གཏོང་ནང་ལ་ཡང་མི་གསར་བ་དེ་འདྲ་ཡོད་སྲིད་པ་ཁོང་ཚོ་ལ་ཞུས་པ་ཡིན་ན། དང་པོ་དང་པོ་དེ་ལ་ད་ཅིག་ག་རེ་ལབ་ཡོད་རེད་འདི་མིང་ཐོ་གྲངས་བཤེར་ཙམ་རེད་མ་དེ་ལ་ཆོལ་ཁ་ཆོས་ལུགས་དེ་འདྲ་སྐད་ཆ་ཁྱད་ཡོད་མ་རེད་དེ། སོ་སོ་ཐོ་ཙམ་རེད་མ་གཏོགས་གཞན་པ་ཁྱད་སྐུ་ཅིག་ཡོད་མ་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཡོད། ཐོག་མ་ཐོག་མ་དེ་བཤད་ཡོད་རེད་ད། ད་མིན། མི་འབོར་གྲངས་བཤེར་དེ་ལས་ཀ་ད་ལས་འགུལ་ལ་འོ་ར་འཆར་གཞི་དེ་ད་ཡག་པོ་མ་བྱུང་བའི་སྐབས་སུ་ད་ཞེ་དྲག་གཞིས་ཆགས་ད་ཅིག་དེ་ནང་ལ་མི་མཉམ་ཞུགས་བྱེད་མཁན་དེ་ཞེ་དྲག་མེད་དུས་སྐབས་སུ་ད་ག་རེ་ལབ་ལབ་པ་ཡིན་ན། ད་གཞིས་ཆགས་ཁག་དེ་བ་ད་དཔེར་ན་རྡ་རམ་ས་ལ་དེ་བ་ནི་དཔེ་ཁོ་ར་བརྒྱ་དཔོན་དང་ད་རྡ་རམ་ས་ལ་ས་གནས་འགོ་འཛིན་ཁོ་རང་ཚོ་ད་གཞིས་ཆགས་དེ་བ་བརྒྱ་དཔོན་དེ་ཚོ་གིས་ད་དཔེ་ཁོ་རང་ཨ་ནི་ཁ་ཤས་ལ་རྫིག་རྫིག་དེ་འདྲ་བསྐུར་བྱས་ཁ་ཤས་ལ་ཅིག་བཅད་མཁན་གཉིས་བྱས་ཐག་ཆོད་པོ་ཐོག་ནས་བཤད་བྱས་གང་ལྟར། ཅིག་འདི་མ་བྱས་ན་ཐོབ་ཐང་བཅད་མཁན་ལ་ཡ་སོགས་འདྲ་མི་འདྲ་ལབ་ཞེད་སྣང་བསྐུལ་བྱས་ཞེ་པོ་ཅིག་དེ་ཤ་བཏང་འདུག་ད་ཡིན་ནའི། ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚོ་ལ་ད་ཞེ་པོ་ཞེ་པོ་ཅིག་རྫིག་རྫིག་འགྲོ་ས་མེད་པ་སོང་ཙང་། ཨ་ནི་ཁོས་ག་རེ་ལབ་ལབ་པ་ཡིན་ན་ད་ཅིག་འདི་ནང་མ་འཛུལ་བ་ཡིན་ན་ཨ་ནི་མ་འོངས་པ་ལ་ད་ཅིག་ཆོས་བརྒྱུད་སྤྱི་འཐུས་བླུག་ཡས་ཡོད་མ་རེད་ཟེར་ལ་སོགས་པ་དེ་འདྲའི་སྐད་ཆ་བཤད་རེད། ད་འདི་ཚོ་ཁོ་རང་ཚོ་ནང་གི་སྐད་ཆ་རེད། སྐད་ཆ་འདི་ད་ནང་སྲིད་ཀྱི་དྲུང་འཕར་ཅིག་གི་ཁ་ནས་མར་ཐོན་ས་ཁོ་རྣམ་པ་ཚོ་དྲ་རྒྱ་ནང་ལ་ཟེར་གི་ཁོ་རང་ཁ་ནས་མར་དེ་འདྲ་ཞིག་ཐོན་ད་རྗེས་ལ་ཡང་ཡར་བསྡུས་དེ་འདྲ་བྱས་རེད་བ། དམིགས་བསལ་གྱི་ད་མི་འབོར་གྲངས་བཤེར་ནང་ལ་གཙོ་བོ་གཙོ་བོ། དངོས་གནས་བྱས་ན་མི་འབོར་གྲངས་བཤེར་ནང་ལ་ད་ཅིག་གི་མི་དེ་གི་མིང་དང་ད་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་བྲིས་ཀྱི་རེད། ཕྱི་རྒྱལ་ལ་བྲིས་ཀྱི་རེད། མ་གཏོགས་ཆོས་བརྒྱུད་ལབ་ཡ་དང་ཆོལ་ཁ་ལབ་ཡ་ཚོ་ཕལ་ཆེར་ཕྱི་རྒྱལ་དེ་བ་ལ་ལུགས་སྲོལ་མི་འདུག་བ། དཔེར་ན་ང་ཚོ་ས་གནས་ལ་ཁ་སང་ཉི་མ་ང་སླེབས་ནས་ད་ལོ་གཅིག་རྗེས་ལ་མི་འབོར་གྲངས་བཤེར་བྱས་སོང་མངའ་སྡེ་གི་རོ། ང་ཚོ་ད་ལས་ཀ་འགྲོ་དེ་ར་མི་འབོར་གྲངས་བཤེར་བྱས་ར་རྗེས་ལ་ང་ཚོ་ཁྱིམ་མཚེས་ཅིག་གིས་ཚུར་ཨིན་ཇི་ཅིག་གིས་ང་ལ་ལབ་བྱས་ཁྱེད་ཚོ་ལས་ཀ་འགྲོ་བསྡད་ཀྱི་ཡོད་ས་རེད་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་ང་ཚོ་བྱེད་དུས་བ་ལ་འདི་ན་ལ་ང་ཚོ་ནི་དཔེ་དུམ་བདེ་བོ་རེད་ཤག་ད་སློབ་སྦྱོང་འདྲ་བོ་ནི་ཞེ་པོ་ཞེ་པོ་ང་ཚོ་སློབ་སྦྱོང་ཚོ་ལག་ཁྱེར་བསྟན་ཁྱེར་མེད་ཁོ་ཚོ་ངོས་ལེན་བྱེད་ཀྱི་མ་རེད་བ། སོ་སོ་ལས་ཀ་དེ་བྲིས་ད་ག་རང་རེད་ཤག་མ་གཏོགས་ཆོས་བརྒྱུད་ཆོས་ག་རེ་བྱེད་མ་བྱེད་དེ་འདྲའི་སྐོར་མི་འདུག་ར། ད་དེ་འདྲ་དང་འབྲེལ་བའི་དོན་ད་སྤྱི་ཚོགས་ནང་ལ་དྲི་བ་མང་པོ་ཞིག་སླེབས་རེད། དྲི་བ་མང་པོ་ཞིག་སླེབས་དུས་ད་བླ་མ་ཁ་དེ་ཁ་མཚམས་དེ་ལ་ཨ་ནི་ཅིག་འདྲ་མི་འདྲ་འདྲ་བོ་བཤད། ད་གང་ཅི་ཐ་མ་ཐ་མ་དེ་ལས་ད་ཁ་སང་འོས་ཤོག་ཐོབ་ཐང་འོས་བསྡུ་གི་ཐོབ་ཐང་དེ་ད་བཅད་ཀྱི་ཡིན་འདྲ་བོ་ཞིག་བཤད་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན་མང་པོ་ཅིག་གིས་ད་འོས་བསྡུ་དེ་གལ་ཆེན་པོ་འདྲ་བརྩི་གི་ཡོད་རེད། ད་སྔ་མ་དང་མ་འདྲ་བའི་ཐོག་ནས་རེད་བ། འོས་ འོས་བསྡུ་དེ་གལ་ཆེན་པོ་ཅིག་ལ་བརྩིས་བྱས་དཔྱ་ཁྲལ་ལག་དེབ་ལ་ཡ་ཚང་མས་ཀྱི་གཅེས་སྤྲས་བྱེད་དེ་སྐོར་དང་། དཔྱ་ཁྲལ་ལ་སྤྱིར་བཏང་གི་དཔྱ་ཁྲལ་ལག་དེབ་ཟེར་དེ་བཙན་བྱོལ་བོད་མིའི་དང་བླངས་ཟེར་བྲིས་བཞག་པ་དང་བླངས་ཀྱི། ད་ཡིན་ན་མང་པོ་ཅིག་གིས་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་ཅིག་འདི་མེད་ན་འོས་ཤོག་བླུག་ཡ་རག་མ་རེད་བསམ་བཞིན་མང་པོ་ཅིག་གིས་ད་ཕྱི་རྒྱལ་ལ་བཞུགས་མཁན་ཟེར་ཡོད་དེ་ར། གཞིས་ཆགས་ལ་མི་ཤེས། ཕྱི་རྒྱལ་ཁག་ལ་བཞུགས་མཁན་མང་པོ་ཅིག་གིས་འདི་མེད་ན་འོས་བསྡུ་བླུག་ཡའི་ཐོབ་ཐང་རག་མ་རེད། འོས་བསྡུ་བླུག་མ་བླུག་པ་ཡིན་ན། ལོ་5འི་རིང་ལ་སོ་སོ་གི་བདམས་ཤོག་ད་ཅིག་ཡ་གི་འགོ་ཁྲིད་སུ་སླེབས་པ་ན་དེའི་སྒང་ལ་སྐད་ཆ་བཤད་ཀྱི་ཐོབ་ཐང་དེ་རང་བཞིན་གྱིས་ད་ཁྲིམས་མཐུན་གྱི་ཐོག་ནས་རང་བཞིན་གྱིས་ནུས་མེད་ཆགས་འགྲོ་བ་ཅིག་ལ་ངོས་འཛིན་བྱེད་པའི་ཐོག་ནས་མང་པོ་ཅིག་གིས་ད་དཔྱ་ཁྲལ་ལག་དེབ་དེ་ལ་གཅེས་སྤྲས་བྱེད་དགོས་གཅིག་དེ་རེད། གཉིས་ནས་མང་པོ་ཅིག་གིས་དཔྱ་ཁྲལ་ལག་དེབ་དེ་ག་རེ་བྱེད་དགོས་ལ། དཔྱ་ཁྲལ་ལག་དེབ་ཀྱི་ཚུར་ང་ཚོ་ལ་ག་རེ་སྤྲད་ཀྱི་ཡོད་མེད་མ་ལྟོས་པར་ཕར་ང་ཚོས་ཀྱིས་ད་དཔྱ་དངུལ་ཏག་ཏག་ཕུལ་བྱས། གང་ལྟར་ཅིག་རྡ་རམ་ས་ལ་ལ་ཡོད་རྐུབ་བཀྱག་སྒང་ལ་ཡོད་སླེབས་མཁན་མི་དེ་ལ་ང་ཚོ་དགའ་གི་ཡོད་ཀྱང་ར་མ་དགའ་ཡོད་ཡིན་ན་དེ་ད་ང་ཚོ་ཁྲིམས་མཐུན་གྱི་ཐོག་ནས་ད་བོད་མི་ཡིན་པའི་དཔང་རྟགས་ཡག་ཤོས་འདྲ་བོ་དེ་ད་དཔྱ་ཁྲལ་ལག་དེབ་རེད་ལབ་ཅིག་མི་ཚང་མས་ཀྱིས་འདི་ལ་ད་ཅིག་དོ་སྣང་བྱེད་དགོས་མ་ཟད་སོ་སོ་མ་ཟད། རྒྱལ་ཁབ་མང་པོ་ཅིག་གིས་ད་བོད་པ་ཡིན་མིན་དཔང་རྟགས་འདྲ་བོ་དེ་དཔྱ་ཁྲལ་ལག་དེབ་བརྩི་གི་འདུག་དཔེར་ན་ཕྱི་རྒྱལ་མང་པོ་ཅིག་ལ་སྐྱབས་བཅོལ་ད་བོད་པ་ཡིན་མིན་དཔང་རྟགས་ཁྱེར་ཤོག་ལབ་དུས་སྒང་ལ་ས་གནས་དོན་གཅོད་ཀྱི་རྒྱབ་གཉེར་སྤྲད། ས་གནས་དོན་གཅོད་ཀྱི་རྒྱབ་གཉེར་གྱི་གཞི་བཞག་ས་དེ་ད་དཔྱ་ཁྲལ་ལག་དེབ་ལ་བྱེད་ཀྱི་ཡོད་རེད། ད་གང་ལྟར་འདི་རེད། ད་དེ་འདྲ་བྱས་ཡོང་དུས་ད་ད་ལྟ་སྤེན་པ་ཚེ་རིང་གིས་ད་མི་འབོར་གྲངས་བཤེར་ན་མེད་ན་ཨ་ནི་ཅིག་གི་འོས་ཤོག་བླུག་བཅུག་གི་མེད་ལབ་དུས་སྒང་ལ་ཕྱོགས་གཅིག་ནས་དཔྱ་ཁྲལ་ལག་དེབ་ཀྱི་ད་ང་ཚོ་གི་ཆེ་མཐོང་དེ་ཆུང་རུ་བཏང་གི་ཡོད་རེད། ཕྱོགས་གཅིག་འདི་རེད། ཕྱོགས་གཉིས་ནས་ག་རེ་བྱེད་དགོས་ལབ་ན་ད་ནམ་རྒྱུན་ང་ཚོ་ཁྲིམས་ཀྱི་དབང་སྒྱུར་རེད་ཟེར་ཞུ་ར། མང་གཙོ་ལབ་ཡ་དེ་ཁྲིམས་ཀྱི་དབང་སྒྱུར། མང་གཙོ་ལབ་ཡ་དེ་གཙོ་བོ་དམངས་ཀྱི་འདོད་པ་གཙོ་བོ་བྱས་ནས་འགྲོ་དགོས་རེད་ལབ་པ་དང་། དམངས་ཀྱི་འདོད་པ་གཙོ་བོ་བྱས་ནས་འགྲོ་བ་ལ་ཨ་ནི་གཙོ་བོ་ཁྲིམས་ཀྱི་སྒང་ནས་འགྲོ་དགོས་རེད་ཟེར་གོ་ར། ད་ཁྲིམས་ཀྱི་དབང་སྒྱུར་ཟེར་ལབ་དགོས་སོང་ཙང་། ད་སྤེན་པ་ཚེ་རིང་གི་སྐད་ཆ་འདི་ག་རེ་ཆགས་ཡོད་ལབ་ན། ད་ཁྲིམས་ཀྱི་དབང་སྒྱུར་མ་ཡིན་པར་གང་ཟག་གི་དབང་སྒྱུར་ལ་དུ་འགྲོ་གི་ཡོད་རེད། སོང་ཙང་དེ་རིང་བོད་ཀྱི་བང་ཆེན་གྱི་རྣམ་པ་ཚོ་བོད་ཡིག་ཤེས་མཁན་དེ་འདྲ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་དེ་རིང་བོད་ཀྱི་བང་ཆེན་གྱི་དཔྱད་རྩོམ་ད་རྩོམ་སྒྲིག་པའི་གཏམ་ལ་ར་དཔེ་ཡག་པོ་ཞིག་བྲིས་བཞག་རོགས། དེ་འདྲ་ཞིག་འདུག་རྣམ་པ་ཚོ་གསལ་ད་ར། གང་ཟག་གི་དབང་སྒྱུར་ལ་ཕྱོགས་པ་ཟེར་ཞིག་འདུག་འོ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་སེ་ཆ་ཚང་ཞིག་ཀློག་དང་། རྩ་བའི་ཁ་སང་ཉི་མ་ངེད་ཀྱི་ཐད་གཏོང་སྒང་ལ་བཤད་བཞག་རྒྱུ་འདི་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་ཤག་ད་ཡིན་ན་འདི་ཡི་གེ་བྲིས་ཡོད་རེད་བ། ཡི་གེ་བྲིས་ཡོད་ཡིན་དུས་རྣམ་པ་ཚོ་ཀློག་བདེ་བོ་ཞིག་འདུག་འདི་རྣམ་པ་ཚོ་གཅིག་ཀློག་དང་། གང་ཟག་གི་དབང་སྒྱུར་རྩོམ་གྱི་འགོ་བརྗོད་དེ་ལ་ཡ། གང་ཟག་གི་དབང་སྒྱུར་ལ་ཕྱོགས་པ་ཟེར་གྱི་འདུག་ད་གང་ཟག་དབང་སྒྱུར་ལ་ཕྱོགས་པ་ཟེར་ད་ང་ཚོ་གང་ཟག་དབང་སྒྱུར་སྒང་ལ་འགྲོ་གི་འདུག་ཟེར་གྱི་ཡོད་རེད་བ། འོ་དེ་གི་རྩོམ་དེ་ནང་ལ་ད་ག་རང་རེད། གང་ལྟར་སྤེན་པ་ཚེ་རིང་གིས་འོས་བསྡུ་ཐོབ་ཐང་བཅད་ཀྱི་ཡིན་ཟེར་དེ་ཚོ་ག་བ་ག་བ་སླེབས་ཀྱི་ཡོད་རེད་ཟེར་སྐད་ཆ་དེ་ཚོ་རེད། སོང་ཙང་ཨ་ནི་འོས་བསྡུ་གི་ཐོབ་ཐང་དེ་ཨ་ནི་གཅིག་ཁྲིམས་ཀྱི་ཐོག་ནས་ཞུ་བ་ན་གཞི་རྩའི་གི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལབ་དེ་ཆགས་ཀྱི་ཡོད་རེད། ད་ཡིན་ན་གཞི་རྩའི་ཐོབ་ཐང་ད་དེའི་འཕྲོག་གི་ཡིན་ལབ་དུས་ད་མི་ཚང་མ་རང་བཞིན་གྱིས་དངངས་འཚབ་སྐྱེ་ཡོང་གི་ཡོད་རེད་བ། རྡ་རམ་ས་ལ་གི་རྐུབ་བཀྱག་སྒང་ལ་མི་སུ་འདྲ་ཞིག་སླེབས་པ་ཡིན་ན་སླེབས་པ་དེ་ལ་བརྒྱ་ཆ་100་ཚང་མས་དགའ་ལབ་ན་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད། རྩ་བ་ཡིན་ཚང་མས་མ་དགའ་ལབ་དེ་ཡོང་སྲིད་ཀྱི་མ་རེད། དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཅིག་ལ་དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད། དེ་སྤྱི་ཚོགས་ནང་གི་ད་ང་ཚོ་སྒོར་མོ་གཅིག་གི་ངོས་གཉིས་ཟེར་ཞུ་ར། ངོས་གཉིས་ལ་རྩིས་ཅིག་འདུག་བཞག་ནས་འགྲོ་ཡ་རེད་མ་གཏོགས། ཨ་ནི་དགའ་བ་ཚང་མ་ཁ་ས་མ་དགའ་བ་ཚང་མ་དགའ་བ་བཟོ་དགོས་བསམ་བསམ་ཅིག་དང་། དགའ་བ་ཚང་མ་མ་དགའ་བ་བཟོ་དགོས་བསམ་བསམ་དེ་སུ་གང་ལ་ཡོང་། དཔེར་ན་ང་ཚོ་འདྲ་བ་ཡིན་ན་དགའ་གི་ཡོད་མ་རེད། ཡིན་ན་ཡང་མི་ཚང་མ་སྤེན་པ་ཚེ་རིང་ལ་མ་དགའ་རོགས་བྱས་ན་བསམ་བསམ་བསམ་བློ་དེ་ང་ཚོ་དུས་ནམ་ཡང་འཁོར་མ་མྱོང་། རེད་བ། ད་ག་ནས་སྤེན་པ་ཚེ་རིང་ལ་དགའ་མཁན་ཕྱོགས་ཀྱི་དགའ་མཁན་ཚོའི་ངོས་ནས་ཡིན་པ་ཡིན་ན་ཚང་མ་སྤེན་པ་ཚེ་རིང་དགའ་བ་དགའ་རོགས་བྱས་ན་བསམ་བསམ་ཅིག་དང་དགའ་བ་བཟོ་དགོས་བསམ་བསམ་ནས་འདི་ནོར་གོ་རེད་རེད་བ། ང་ཚོ་མང་གཙོ་གི་སྤྱི་ཚོགས་ནང་ལ་ཡ་ལྟ་བ་མཉམ་གནས་ལབ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཅོག་ཙེ་མདུན་ཅོག་གཅིག་གི་སྒང་ལ་ཡ་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས་བོན་པོ་ད་ཆོས་བརྒྱུད་ཆེན་པོ་ལྔ་དྲུག་ག་ཇོ་ནང་ཚང་མ་རྐུབ་བཀྱག་གཅིག་གི་སྒང་ལ་བསྡད་ཅིང་བགྲོ་གླེང་གནང་ཐུབ་ཀྱི་ཡོད་རེད། ད་གང་ལྟར་འདི་ང་ཚོའི་གཟིགས་བྱ་གཅིག་རེད། ད་གང་ལྟར་རེད་བ། གཟིགས་བྱ་རེད། ད་ག་ནས་རྒྱ་གར་ཡིན་པ་ཡིན་ན་རྒྱ་གར་ནང་ལ་ཧིན་དུ་བྱས་ཁ་ཆེ་ད་མང་ཤོས་ཧིན་དུ་བྱས་ཁ་ཆེ་ཡེ་ཤུ། དེ་ནས་མར་སིག་ད་དེ་ནས་མར་ཇེན་ཁོ་ཚོ་ཚང་མ་ཚོགས་འདུ་གཅིག་གི་སྒང་ལ་བསྡད་བྱས་རྐུབ་བཀྱག་གཅིག་གི་སྒང་ལ་བསྡད་ཁ་ལག་ཟ་ཐུབ་ཀྱི་རེད། སྐད་ཆ་བཤད་ཐུབ་ཀྱི་རེད་བ། དེ་བཤད་ཐུབ་པ་དེ་ག་རེ་ཟེར་ན་རྒྱ་གར་གྱི་མང་གཙོ་གི་གཟིགས་བྱ་གཅིག་ཆགས་ཀྱི་ཡོད་རེད། ད་ག་ནས་རྒྱ་གར་གྲོས་ཚོགས་ནང་ལ་ཆ་མཚོན་པ་ཡིན་ན་ཚང་མ་ཡོད་རེད། ད་ང་ཚོའི་སྤྱི་འཐུས་གྲོས་ཚོགས་ནང་ཆ་མཚོན་པ་ཡིན་ན་བུ་ཡོད་རེད། བུ་མོ་ཡོད་རེད། ད་དགེ་འདུན་པ་ཡོད་རེད། སྐྱ་བོ་ཡོད་རེད། དགེ་འདུན་པའི་ནང་ལོགས་ལ་ཡ་ད་ཆོས་བརྒྱུད་བཞི་གཡུང་དྲུང་བོན་དང་བཅས་པའི་སྐུ་ཚབ་ཚང་མ་འཛོམས་བསྡད་ཡོད་རེད། ཁོ་ཚོ་ཚང་མ་གྲོས་ཚོགས་གཅིག་གི་ནང་ལ་སྐད་ཆ་བཤད་ཐུབ། གྲོས་ཚོགས་ནང་ད་སྐད་ཆ་བཤད་ཐུབ་ཀྱི་རེད། ཇ་མཉམ་དུ་བཏུང་ཐུབ་ཀྱི་རེད། ཁ་ལག་མཉམ་དུ་ཟ་ཐུབ་ཀྱི་རེད། འདི་ག་རེ་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་མང་གཙོ་གི་གཟིགས་བྱ་ཆགས་བསྡད་ཀྱི་རེད། རེད་བ། དེ་འདྲས་ད་འདི་ནང་ལ་འདི་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ད་དམངས་ཁྲོད་ཀྱི་སྤྱི་ཚོགས་ནང་ལ་མར་ཕྱིན་པ་ཡིན་ན་ཡ་མདོ་སྟོད་ཡོད་རེད། མདོ་སྨད་རེད། དབུས་གཙང་ཡོད་རེད། མདོ་སྟོད་མདོ་སྨད་དབུས་གཙང་ཚོ་ཡིན་པ་ཡིན་ན་མདོ་སྟོད་མདོ་སྨད་ཆང་ས་རྒྱག་གི་རེད། དབུས་གཙང་མདོ་སྨད་ཆང་ས་ཚང་མ་རྒྱག་ཐུབ་ཀྱི་རེད། རྒྱག་གི་ཡོད་རེད། དེ་ལ་དགག་པ་སུ་གང་རྒྱག་གི་ཡོད་མ་རེད། འདི་ག་རེ་ལབ་པ་ཡིན་ན་ག་རེ་ཟེར་ན་ལྟ་བ་མཉམ་གནས་ལབ་ན་འགྲིག་གི་རེད། ག་རེ་ཟེར་ན་སྤྱི་ཚོགས་མཉམ་གནས་ཀྱི་སྤྱི་ཚོགས་ལབ་ན་འགྲིག་གི་རེད། ད་གང་ལྟར་འདི་ག་རེ་ཟེར་ན་མང་གཙོ་གི་གཟིགས་བྱ་ཆགས་བསྡད་ཀྱི་རེད། དེ་ཚོ་གུས་ཞབས་བྱེད་དགོས་རེད་བ། ད་འདི་ག་ནང་བཞིན་གྱི་ཆབ་སྲིད་ནང་ལ་ཚུར་སླེབས་པ་ཡིན་ན་ཡང་རེད། རྡ་རམ་ས་ལ་ཡི་རྐུབ་བཀྱག་སྒང་ལ་སུ་སླེབས་པ་ཡིན་ན་སུ་སླེབས་པ་ཡིན་ན་དེ་ལ་དགའ་མཁན་གཅིག་དང་མ་དགའ་མཁན་ཕྱོགས་གཉིས་ཡོད་རེད། དགའ་མཁན་ཕྱོགས་གཅིག་སླེབས་རེད། མ་དགའ་མཁན་ཕྱོགས་གཅིག་སླེབས། ཡང་དཀྱིལ་མ་ལ་བསྡད་མཁན་ཕྱོགས་གཅིག་སླེབས་ཀྱི་རེད། རེད་བ། དེ་འདྲ་ཡིན་དུས་འདི་ཚོ་ཚང་མ་འདུག་རང་འཇགས་བཞག་ཡ་སྐད་ཆ་ཅིག་རེད་མ་གཏོགས་མ་དགའ་མཁན་ཚང་མ་མེད་པ་བཟོ་ཡ་དང་དགའ་མཁན་ཚང་མ་སྒང་བཞག་འདི་སྐད་ཆ་ཡོད་མ་རེད། དེ་བྱས་པ་ཡིན་ན་ད་བསྡད་ཀྱི་ཡོད་མ་རེད། སོང་ཙང་ད་ད་ལྟ་ག་བ་ལ་ད་ང་ཚོ་ད་ད་ལྟ་ག་བ་ལ་འགྲོ་བསྡད་ཀྱི་ཡོད་ལབ་པ་ཡིན་ན་ད་མ་དགའ་མཁན་ཚང་མ་དང་དགའ་བོ་དགའ་བོ་བྱེད་མཁན་བཟོ་དགོས་བསམ་བྱས་ཨ་ནི་ད་ཅིག་ད་ལྟའི་ཆ་ལ་ད་མི་འབོར་ཞིབ་བཤེར་ལ་དཔེར་ན་ང་ཚོ་མི་འབོར་ཞིབ་བཤེར་ལ་སྐད་རྒྱག་མཁན་ད་གཙོ་བོ་ད་ང་ཚོའི་གྲས་ཆགས་ཀྱི་ཡོད་རེད། མི་འབོར་གྲངས་བཤེར་སྒང་ལ་སྐད་རྒྱག་མཁན་གཙོ་བོ་ཅིག་ང་ཚོ་ཆགས་པ་ད་ང་ཚོའི་མི་འབོར་གྲངས་བཤེར་ལ་སྐད་རྒྱག་པའི་དེ་ག་ཟེར་ན་མི་འབོར་གྲངས་བཤེར་ནང་ལ་དྲི་བ་དེ་འདྲ་ཞིག་བཏང་བྱས་དྲི་བ་འདི་བཏང་ན་འགྲིག་གི་མི་འདུག་ཟེར་ནས་ང་ཚོས་དེ་ལབ་ཀྱི་ཡོད་རེད། དེ་ལབ་ཀྱི་ཡོད། ད་དེ་ལབ་པ་དེ་ལ་དངོས་གནས་བྱས་ན་དེ་ལ་འགྲེལ་བཤད་རྒྱབ་འགྲེལ་བཤད་མེད་ན་འགྲེལ་བཤད་རྒྱབ་ཡ་མེད་དེ་ཕྱིར་འཐེན་བྱེད་དགོས་རེད། ཆོས་བརྒྱུད་ལབ་ཡ་དེ་ནི་མེད་པ་བཟོ་དགོས་རེད། དཔེར་ན་ངས་རྣམ་པ་ཚོ་ལ་དཔེ་གཅིག་བཞག་པ་ཡིན་ན་ག་རེ་ཆགས་ན་ནིང་དཔེར་ན། ན་ནིང་གི་ད་བཀའ་ཤག་དཔེར་ན་སྲིད་སྐྱོང་བློ་བཟང་སེང་གེའི་བཀའ་ཤག་ག་རེ་གནང་ལབ་པ་ཡིན་ན། དེའི་སྐབས་སུ་མི་འབོར་གྲངས་བཤེར་གཅིག་ལས་རིམ་གྱི་འགོ་བཙུགས་2017དང་18དེ་བ་ཅན་ལས་རིམ་གྱི་འགོ་བཙུགས་ཡོད། དེའི་སྐབས་སུ་དང་པོ་དེ་ལ་མི་འབོར་གྲངས་བཤེར་གྱི་མིང་དེ་ལ་ག་རེ་ལབ་ན་ཕྱི་སྡོད་བོད་མི་མི་འབོར་གྲངས་བཤེར་དེ་འདྲ་རུ་ཡོད་རེད། ད་ཕྱི་སྡོད་བོད་མི་མི་འབོར་གྲངས་བཤེར་ལ་བྲིས་ཡོད་རེད། ད་འདི་ལ་དུས་སྐབས་ལ་ད་བཙན་བྱོལ་ནང་གི་ཡི་གེ་ད་ཡིག་མཁན་ལབ་ཀྱི་རེད་བ། ཡིག་མཁན་རིགས་ཅིག་ག་ལ་ད་ཕྱི་སྡོད་ལས་ཕྱི་སྡོད་བོད་མི་ལས་ཚིག་འདི་རྒྱ་ནག་གི་བེད་སྤྱོད་བཏང་ཡག་གི་ཐ་སྙད་ཅིག་རེད་ཟེར་བ། ད་རྒྱ་མི་གི་ནང་གི་བོད་པ་ཚོ་ལ་ཕྱི་སྡོད་བོད་མི་ཟེར་ལབ་ཀྱི་འདུག་བ། དེ་ཐ་སྙད་ཅིག་རེད། སོང་ཙང་འདི་ཚིག་འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་རེད། སྐད་ཤུགས་རྒྱག་ཡོད་རེད་ད། དེ་འདྲ་ངོ་དེབ་སྒང་ལ་མང་པོ་ཞིག་དེ་ཚོ་འཁྲིད་མཁན་མང་ཆེ་སུ་ལབ་ན་དེ་དུས་ཀྱི་ད་ད་ལྟའི་སྐབས་སུ་སྤེན་པ་ཚེ་རིང་ཞེ་པོ་རེད་ལབ་མཁན་མི་ཞིག་འདུག་དེ་གས་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་གས་དེ་བྲིས་པ་ནང་བཞིན་ཞིག་དེ་དུས་ཨ་ནི་ག་རེ་ཟེར་ན་སྐབས་གོང་མའི་བཀའ་ཤག་གིས་ད་ག་རང་ངོས་ལེན་གནང་བྱས། གལ་སྲིད་ཁྱེད་རང་ཚོ་དེ་འདྲ་དགོངས་ཀྱི་ཡོད་ན་འགྲིག་གི་རེད་ཟེར་ནས་ཚིག་དེ་འགྱུར་བ་བཏང་། ཚིག་དེ་འགྱུར་བ་བཏང་ནས་ཕྱི་སྡོད་བོད་མིའི་མི་འབོར་གྲངས་བཤེར་ཚབ་ལ་ག་རེ་ལབ་ཡོད་ན་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་ཚིག་དེ་ཚོ་འགྱུར་བ་བཏང་ཡོད་རེད། འོ་ད་དེ་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན་དེ་ག་རེ་མཚོན་གྱི་ཡོད་ལབ་ན། སྒང་ནས་མར་ལས་ཀ་བྱེད་མཁན་ཚོ་གིས་སྒང་ནས་སྒང་ལ་བསྡད་ནས་ལས་ཀ་བྱེད་མཁན་ཚོ་མི་མང་ལ་འགན་འཁྱེར་མཁན་ཡིན་པ་སོང་ཙང་མི་མང་གི་བསམ་ཚུལ་ཉན་བྱས་མི་མང་གི་འདོད་པ་མཐུན་པའི་ལས་ཀ་བྱེད་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། འདུག་བྱས་ན་མ་གཏོགས་བློ་བཟང་སེང་གེ་གིས་ད་སྲིད་ཟུར་གོང་མ། སྲིད་སྐྱོང་གོང་མ་བློ་བཟང་སེང་གེ་དང་ཁོང་གི་བཀའ་ཤག་གིས་མ་རེད་མ་རེད་མ་རེད། ང་ཚོས་བཤད་པ་ད་ག་རང་བདེན་པ་ཡིན། སྤྱི་ཚོགས་དྲ་རྒྱ་ལ་མིག་སྐོར་ལྟ་གི་མེད་ལབ་བྱས་སྤྱི་ཚོགས་དྲ་རྒྱ་ལ་ལྟ་ན་ལས་ཀ་བྱེད་སྟངས་བྱེད་ཤེས་ཀྱི་མ་རེད་ཟེར་ཡ་དང་། ག་རེ་ད་ལྟ་སྤེན་པ་ཚེ་རིང་གིས་ཅིག་ཀ་བ་ཅིག་ཚིག་རྫིག་པོ་ཅིག་ཀ་བ་གསུམ་གྱི་ལྗིད་མཉམ་སྟངས་འཛིན་ཡོང་དེ་འདྲ་བཤད་བྱས་བཀའ་ཤག་གོང་མའི་གི་ལྟ་བ་མཁྲེགས་འཛིན་གྱི་ལམ་ལ་རྩ་བ་ཉིད་ཕེབས་ཡོད་མ་རེད། བཀའ་ཤག་གོང་མས་དེ་ལ་ལྡོག་སྟེ་མང་ཚོགས་ཀྱི་བསམ་ཚུལ་དེ་གསན་བྱས། མང་ཚོགས་ཀྱི་བསམ་ཚུལ་ལ་རྒྱུ་མཚན་འདུག་གནས་ལུགས་འདུག་འདི་འགྱུར་བ་བཏང་བ་ཡིན་ན་དུས་རབས་དང་མཐུན་པ་རེད་ཤག་བསམ་བྱས། དེ་གི་འགྱུར་བ་བཏང་བ་ཡིན་ན་བཀའ་ཤག་གོང་མ་ལ་ཕན་ཚབ་ལ་ག་ཚོད་གནོད་ཚབ་ལ་ཕན་ཆེ་གི་རེད། དེ་མང་ཚོགས་ཀྱི་ཆེ་མཐོང་དེ་གོང་འཕེལ་བཏང་གི་འདུག་དགོངས་བྱས་ཁོང་ཚོ་འགྱུར་བ་བཏང་བ་རེད། རེད་བ། རྣམ་པ་ཚོ་མཁྱེན་གོ་དེ་ཚོ་ད་མིག་དཔེ་ལྟ་ས་དེ་ཚོ་རེད། ད་ག་ནང་བཞིན་གྱི་ད་འདི་ང་ཚོ་སྤྱི་ཚོགས་ཆུང་ཆུང་ཅིག་གི་དཔེ་རེད། སྤྱི་ཚོགས་ཆེ་ས་ལ་ཞུས་པ་ཡིན་ན་རེད་བ། ཆེ་ས་ལ་ཞུས་པ་ཡིན་ན། རྒྱ་གར་གྱི་ནཱ་ལེནྡྲ་སྲིད་བློན་མོ་དི་གིས་ཞིང་པ་དང་འབྲེལ་བའི་ཐོག་ནས་ཡ། ཞིང་པ་དང་འབྲེལ་བའི་ཐོག་ནས་ད་ང་ཚོ་འདིར་ཏིན་ཀ་ནུན་ཟེར་ད་དོན་ཚན་གསུམ་ཅིག་གཏན་འབེབས་བྱས་ཡོད་རེད་རྣམ་པ་ཚོ་རེད་བ། དོན་ཚན་གསུམ་གཏན་འབེབས་བྱེད་དུས་སྐབས་ད་རྒྱ་གར་ཞིང་པ་ཚོ་གིས་དོན་ཚན་གསུམ་དེ་འགྲིག་གི་མི་འདུག་ཁྱེད་ཚོ་ཞིང་པ་ལ་སྐད་ཆ་དྲིས་ནས་བཟོས་མི་འདུག་ལབ་བྱས་ལོ་གཅིག་རྒྱ་གར་ལྡི་ལི་ལ་ངོ་རྒོལ་བརྒྱབ། ད་ལྡི་ལི་དང་ཧ་རི་ཡ་ན་ས་མཚམས་ལ་ངོ་རྒོལ་བརྒྱབ་རེད། ངོ་རྒོལ་བརྒྱབ་འདི་ལ་མི་ཡི་གྲོངས་ཡོད་རེད། ངོ་རྒོལ་བརྒྱབ་བརྒྱབ་བརྒྱབ་མཐའ་མ་དེ་ལ་ད་ནཱ་ལེནྡྲ་མོ་དི་ག་རེ་བྱས་ལབ་ན་ན་ནིང་གུ་རུ་ནཱ་ནག་གི་འཁྲུངས་སྐར་དུས་ཆེན་ཉིན་མོ་དེ་ག་རེ་བྱས་ལབ་ན། ནཱ་ལེནྡྲ་མོ་དི་གིས་འདི་དོན་ཚན་ཁྲིམས་ཡིག་དོན་ཚན་གསུམ་ཀ་ཕྱིར་འཐེན་བྱས་པ་རེད་རོ། ང་གནས་སྐབས་ཕྱིར་འཐེན་བྱེད་ཀྱི་ཡིན། དེ་དུས་ཁོ་རང་གིས་ཞིང་པ་ཡར་ལ་དེ་འདྲ་ཁྱེད་བཙུགས་ཡོད་མ་གཏོགས་ཁོ་རང་ག་རེ་ལབ་ལབ་ན། ང་ཚོའི་ངོས་ནས་ཞིང་པ་ཚོ་ལ་འགྲེལ་བཤད་རྒྱབ་སྟངས་ཏག་ཏག་ཅིག་ར་འཕྲོད་བྱུང་མི་འདུག་ང་ཚོའི་ངོས་ནས་བཤད་དགོས་པའི་གནས་ཚུལ་དེ་ཞིང་པ་ཚོ་ལ་བརྡ་ལན་ཡག་པོ་ཞིག་འཕྲོད་མི་འདུག་དེ་ང་རང་ཚོ་གི་ནོར་འཁྲུལ་རེད། ད་ལན་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ན་ཕྱིར་འཐེན་བྱས་པ་རེད། འོ་འདི་ད་འདི་ཚོ་གཟིགས་བྱེད་གཟིགས་བྱེད། རྒྱ་གར་ནང་ལ་ཡིན་པ་ན་འདི་གི་ནཱ་ལེནྡྲ་མོ་དི་ལ་ཆེ་མཐོང་ཆེ་རུ་འགྲོ་ཟེར། ད་མོ་དི་དངོས་གནས་ཅིག་ཞིང་པའི་སྐད་ཆ་ཉན་གྱི་འདུག་ཟེར་དེ་འདྲས་ཀྱི་ད་ནཱ་ལེནྡྲ་མོ་དི་ལ་གཟུགས་བརྙན་དེ་འདྲ་ཞིག་བཟོས་པ་རེད། ད་ག་ནང་བཞིན་ང་ཚོ་བཀའ་ཤག་གོང་མ་སྐབས་སུ་ཡིན་པ་ཡིན་ན་ཕྱི་སྡོད་བོད་མི་ཟེར་ཚིག་དེ་མར་བསྡུས་བྱས། ཕྱི་སྡོད་ཚིག་དེ་མར་བསྡུས་བྱས་དེའི་ས་ལ་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་ལ་ཚིག་དེ་བཅུག་པ་རེད། ད་ད་ལྟའི་ཆ་ལ་ད་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་ད་སྤེན་པ་ཚེ་རིང་གིས་ད་ང་ཚོས་ཞེ་པོ་གལ་ལབ་དགོས་མ་རེད། དཔེར་ན་ང་འདྲ་བོ་ང་རང་སྒེར་གྱི་དོན་ཚན་གསུམ་དྲང་ངེས་ཡོད་རེད། ཡིན་ན་མི་ཤི་ད་ཡིན་ན་ང་ཚོ་ང་སྒེར་འདྲ་བོ་ཡིན་ན་མི་འབོར་གྲངས་བཤེར་ནང་མ་འཛུལ་བའི་རྒྱུ་མཚན་གསུམ་བཤད་ཡོད། ཡིན་པ་ཡིན་ན་ད་སྤྱི་བཏང་གི་མང་ང་ཆེ་གི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན་ཆོས་བརྒྱུད་ག་རེ་ཡིན་མིན་ལས་ཆོས་བརྒྱུད་དང་ཆོས་ལུགས་དྲི་བ་བཏང་ཡ་དེ་འགྲིག་གི་མི་འདུག་ཅེས་དེ་ང་ཚོ་གི་ད་ལབ་གི་ཡོད་རེད། དེའི་རྒྱབ་ལོགས་ལ་ཆབ་སྲིད་ནག་པོ་ཅིག་འཁྲབ་གི་འདུག་དེ་ཞུ་གི་ཡོད་རེད། ད་དངོས་གནས་བྱས་ན་ཁོ་རང་གིས་མར་འགྲེལ་བཤད་དེ་ཞིབ་ཚགས་པོ་བརྒྱབ་བྱས། ད་ད་དུང་ཉན་གྱི་མེད་ན་ཚིག་དེ་མར་འགྱུར་བ་བཏང་བྱས་ད་ང་ཚོ་ཆོས་བརྒྱུད་དང་ཆོས་ལུགས་སྐོར་སྐད་ཆ་དེ་དྲིས་ཀྱི་མེད་ལབ་ན་དེ་མ་འགྲིག་པ་གང་ཡང་ཡོད་མ་རེད། ཡིན་ན་ད་དེ་ལས་ལྡོག་སྟེ་ད་དུང་མུ་མཐུད་ནས་མཁྲེགས་པོ་ཞེ་པོ་ཅིག་ཟིན་བསྡད་དེ་ ད་ག་རེ་མཚོན་གྱི་ཡོད་རེད་ཞེས་པ་ཡིན་ན། ད་མང་ཚོགས་ཀྱི་ནང་ལོགས་ལ་ཡ་ཆོས་བརྒྱུད་ག་རེ་སྐད་ཆ་དྲིས་དེ་གི་མ་འོངས་པ་ན་ཡ་ཆོས་བརྒྱུད་སྤྱི་འཐུས་རྩ་མེད་བཟོ་མ་ཐུབ་པ་ཡིན་པ་ཡིན་ན་ཡ་ནི་ཆོས་བརྒྱུད་སྤྱི་འཐུས་གྲྭ་པ་སླེབས་དེ་ད་མེད་པ་བཟོ་ཡས་ཤིག་དཔེར་ན་ད་ཆོས་བརྒྱུད་སྤྱི་འཐུས་ད་དགེ་ལུགས་འདྲ་བོ་ཡིན་ན་གདན་ས་ཁག་རེད། དེ་མིན་ན་ད་བཤད་གྲྭ་ཁག་ནས་ཕེབས་ཡས་དེ་ད་མེད་པ་བཟོ་ཡས་ཀྱི་ད་འཆར་གཞི་ནག་པོ་ཅིག་རེད་ཤག་ལབ་ཡས་ཀྱི་ད་ང་ཚོ་གི་བསམ་ཚུལ་དེ་ད་བརྟན་པོ་ཞེ་པོ་ཅིག་མར་ཆག་འགྲོ་གི་འདུག་ད་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་སོང་ཙང་ད་འོས་བསྡུ་བླུག་བཅུག་གི་མེད་སྐད་ཆ་འདི་སླེབས་དུས་ད་ག་པར་སླེབས་ཀྱི་ཡོད་ལབ་ན། ད་འོས་བསྡུ་དང་འབྲེལ་བའི་གནས་ཚུལ་ད་དཔེར་ན། འོས་བསྡུ་ཟེར་དེ་ག་རེ་ལབ་པ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་4པ་ཡིན་ན་གཅིག་ཡིན་པ་ཡིན། དེའི་ནང་གསལ་ལྟར་རང་དབང་ལྡན་པའི་ཚོགས་ཆུང་ཞིག་དགོས་ཟེར་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡོད་རེད། རྣམ་པ་ཚོ་ར་དོ་སྣང་གནང་ན་རེད་བ། འོས་བསྡུ་གི་ཚོགས་ཆུང་ད་འོས་བསྡུ་ལས་ཁུངས་ཟེར་ན་འོས་བསྡུ་ཚོགས་ཆུང་ཟེར་ན་འོས་བསྡུ་ལས་ཁུངས་འདི་ག་རེ་ལབ་ན་རང་དབང་ལྡན་པའི་ཚོགས་ཆུང་ཅིག་རེད། རང་དབང་ལྡན་པའི་ཚོགས་ཆུང་ཟེར་ན་དེའི་སྒང་ལ་བཀའ་ཤག་དང་ཆེས་མཐོའི་ཁྲིམས་ཞིབ་ཁང་ཇུས་གཏོགས་བྱེད་ཆོག་གི་ཡོད་མ་རེད། ཁོང་ཚོའི་ལས་དོན་བྱེད་ཕྱོགས་ལ་རེད་བ། སྤྱི་ཚོགས་ནང་ལ་མང་གཙོ་ཡོད་དང་མེད་ཟེར་མཁན་དེ་ཁ་ཤས་ཀྱིས་ལབ་ཀྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་མང་གཙོ་ཡག་པོ་ཞེ་པོ་ཞིག་འདུག་ལབ་མཁན་རིགས་གཅིག་ཡོད་རེད། དེ་ཚོ་གི་ཕྱེད་ཀ་གོང་ས་མཆོག་ལ་དད་པ་ལབ་ཀྱི་ཡོད་རེད། ཕྱེད་ཀ་ག་རེ་ལབ་ཀྱི་ཡོད་ལབ་ན། མང་གཙོ་གི་ཡང་དག་པའི་གོ་བ་དེ་ཤེས་ཀྱི་ཡོད་མ་རེད། མང་གཙོ་ལབ་དུས་སྐབས་ལ་མི་མང་གིས་འོས་བླུགས་ཡོད་པ་ཙམ་གྱིས་མང་གཙོ་ལབ་ཀྱི་ཡོད་མ་རེད། འོས་བླུགས་ཡས་དེ་ར་ཤི་ཡ་ལ་ཡོད་རེད་རོ། ར་ཤི་ཡ་ལ་ཡོད་རེད། བྱང་ཀོ་རི་ཡ་ལ་འོས་ཤོག་བླུགས་ཡས་ཡོད་རེད་ཟེར་གྱི་འདུག་ད་ག་ནང་བཞིན་བེ་ལ་རུ་སི་ལ་ཡ་དེ་ལ་ཡོད་རེད། པ་ཀི་སི་ཐན་ལ་འོས་ཤོག་བླུགས་ཡས་ཡོད་རེད། ཡིན་ན་པ་ཀི་སི་ཐན་ལ་དམངས་གཙོ་དངོས་གནས་ཡོད་རེད་པས། རྣམ་པ་ཚོ་བསམ་བློ་བཏང་དང་། པ་ཀི་སི་ཐན་གྱི་གཞུང་དེ་ག་དུས་ཡིན་པ་ཡིན་ན་དམག་མི་གིས་ཟིན་བསྡད་ཀྱི་རེད། ཁོང་ཚོ་གི་དམག་མིས་ཟིན་བསྡད་ཡོད་རེད། ད་ལྟ་ན་ཇེ་ནེ་རལ་བ་ཇི་ཝ་ཟེར་ཅིག་ལབ་ཀྱི་འདུག་ད་ག་ནང་བཞིན་འབར་མ་ར་མ་ཡན་མར། དེང་སང་མ་ཡན་མར་ལབ་ཀྱི་འདུག་ལྕམ་ཨང་སང་སུའུ་ཅི་ཟེར་ལུང་པ་ཞིག་འདི་རེད། འོས་ཤོག་བླུགས་ཡས་ཡོད་རེད། ཡིན་ན་ཕ་གིར་དམངས་གཙོ་འདུག་གས། དམངས་གཙོ་ཡོད་ན་འོས་ཤོག་ཐོབ་མཁན་དེ་ལྕམ་ཨང་སང་སུའུ་ཅི་འོས་ཤོག་ཐོབ་ར། ད་ལྟ་བཙོན་ཁང་ནང་བླུགས་བཞག་འདུག་ང་རྣམ་པ་ཚོ་མཐོང་སོང་། འོས་ཤོག་བླུགས་ཡས་ཡོད་པ་ཙམ་གྱིས་མང་གཙོ་ལབ་ཀྱི་མ་རེད། མང་གཙོ་ཟེར་ན་གོ་བ་ཆེ་ཤོས་གཅིག་དེ་ག་པར་འགྲོ་དགོས་ལབ་ན། མང་གཙོ་ནང་ལ་ཁོ་རང་ཚོ་གིས་ད་ཅིག་ང་ཚོ་མ་སོང་ད་ལས་ཀ་བ་གསུམ། ཀ་བ་གསུམ་བྱས། འདིའི་སྒང་ལ་ད་ཀ་བ་བཞི་པ་ས་ཁང་བྱས། དེ་ནས་མར་དེ་ན་རང་དབང་ཅན་གྱི་སྡེ་ཚན་ཁ་ཤས་ཡོད། གང་ལྟར་སོ་སོ་གི་དབང་ཆ་ཏག་ཏག་བེད་སྤྱོད་བྱས་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་ན་ད་མང་གཙོ་ཡོད་རེད། ད་གང་ལྟར་དེ་རེད། འདི་མེད་ན་མེད་རེད། ད་ལྟའི་ཆ་ལ་ང་ཚོ་གསར་ཁང་དེ་གའི་དེ་ལས་ཀ་ཏག་ཏག་བྱེད་ཐུབ་ཀྱི་ཡོད་རེད། བྱེད་ཐུབ་ཀྱི་བྱེད་ཐུབ་ཀྱི་མི་འདུག་ར། རྒྱ་གར་འདྲ་བོ་ཡིན་ན་གསར་ཁང་མང་པོ་ཅིག་ལ་པེ་ཤག་གིས་དབང་སྒྱུར་བྱེད་དགོས། ཆབ་སྲིད་པའི་དབང་སྒྱུར། དཔལ་འབྱོར་ཅན་གྱི་དབང་སྒྱུར་དེ་འདྲ་བྱེད་ཀྱི་ཡོད་རེད། དེའི་སྟེང་གི་གསར་ཁང་ཚོ་ལས་ཀ་ཏག་ཏག་བྱེད་ཐུབ་ཀྱི་ཡོད་མ་རེད། ད་ཨ་རི་ལ་ད་ག་རང་རོ། ཨ་རི་ལ་ཡང་གསར་ཁང་མང་པོ་ཞིག་ལས་ཀ་བྱེད་ཐུབ་ཀྱི་ཡོད། ད་དེ་ནས་གཅིག་དེ་ག་པར་འགྲོ་དགོས་ཟེར་ན་ཨི་ལེག་ཤན་ཀོ་མི་ཤན་ལབ་ཡོད། ད་ཨི་ལེག་ཤན་ཀོ་མི་ཊི། འོས་བསྡུ་ལས་ཁང་དེ་གལ་ཆེན་པོ་ཆགས་ཡོད་རེད། འོས་བསྡུ་ལས་ཁང་ནས་ཁོ་རང་གི་དབང་ཆ་ཡོད་པ་ནང་བཞིན་ལས་ཀ་བྱེད་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་མི་འདུག་ད་ག་ནང་བཞིན་ཁྲིམས་ཁང་། ད་ང་ཚོ་ཁྲིམས་ཞིབ་པ་ལབ། ཁྲིམས་ཞིབ་ཁང་ལབ་ར། འཛམ་བུ་གླིང་ལ་ཁྲིམས་ཁང་ལབ་ར། ཁྲིམས་ཁང་དེ་གས་དེ་ཁོ་རང་ཚོ་གི་འདོད་པ་ནང་བཞིན་ལས་ཀ་བྱེད་ཐུབ་ཀྱི་ཐུབ་ཀྱི་མི་འདུག་ང་ཚོ་ཁྲིམས་ཞིབ་ཁང་གིས་ཁོ་རང་ཚོ་ཡོད་པ་ནང་བཞིན་བྱེད་ཐུབ་ཀྱི་བྱེད་ཐུབ་ཀྱི་མི་འདུག་འོ་དེ་ཚོ་ཡག་པོ་ཞིག་ད་དཔེར་ན་ང་ཚོ་སྤྱི་འཐུས་ལྷན་ཚོགས། བཀའ་ཤག་དེ་ཚོ་ཏག་ཏག་བྱེད་ཐུབ་ཀྱི་བྱུང་། དེ་ཚོ་ཡག་པོ་ཆགས་ཡོད་ན་ད་གཞི་ནས་ང་ཚོ་དམངས་གཙོ་ཚད་དང་ལྡན་པ་ཆགས་ཀྱི་ཡོད་རེད་མ་གཏོགས། འོས་ཤོག་བླུགས་ཡས་ཡོད་པ་ཙམ་གྱིས་དམངས་གཙོ་ཚད་དང་ལྡན་པ་ཆགས་ཀྱི་ཡོད་མ་རེད། དེ་ཡང་ང་ཚོ་ཧ་གོ་དགོས་ཡོད། ད་དེ་འདྲ་ཡིན་པའི་སྐབས་སུ་ད་ལྟ་ང་ཚོའི་འོས་བསྡུ་ལས་ཁང་ད་འོས་བསྡུ་དང་འབྲེལ་བའི་གནད་དོན་ཡོངས་སུ་རྫོགས་པ་དེ་ཐག་གཅོད་བྱེད་ཡས་ཐོབ་ཐང་དེ་འོས་བསྡུ་ལས་ཁང་ལ་ཡོད་རེད། རྣམ་པ་ཚོ་འོས་བསྡུ་གི་ཁྲིམས་ནང་ལ་བཅའ་ཁྲིམས་ནང་ལ་གཟིགས་པ་ཡིན་ན་ད་ག་རང་ཡོད་རེད། འོས་བསྡུ་དང་འབྲེལ་བའི་ད་རྟོག་ཞིབ་རྩད་གཅོད་བྱས་ཚང་མ་འོས་བསྡུ་ལས་ཁང་ལ་ཡོད་རེད། ང་རང་ཚོ་ཡིན་པ་ན་ཡང་མ་འོངས་པ་ན་འོས་བསྡུ་དང་འབྲེལ་བའི་གནད་དོན་དེ་ནས་བྱུང་བ་ཡིན་ན་དང་ཤོས་གཏུག་ས་དེ་ཁྲིམས་ཁང་མ་རེད། དང་པོ་གཏུག་ས་དེ་འོས་བསྡུ་ལས་ཁང་ལ་གཏུག་དགོས་ཀྱི་རེད། འོས་བསྡུ་ལས་ཁང་གིས་ཐག་གཅོད་བྱེད་རྒྱུ་དེ་ལ་ང་རང་ཚོ་མོས་མཐུན་མེད་པ་ཡིན་ན། ཨ་ནི་གཞི་ནས་ང་ཚོ་ཁྲིམས་ཁང་ལ་ཡར་གཏུག་འགྲོ་སྟངས་བྱོས་ལ་གོང་མའི་གོང་མ་ལས་ཀྱི་འགྲོ་སྟངས་འདི་རེད། ད་ག་ནང་བཞིན་འོས་བསྡུ་དང་འབྲེལ་བའི་ཐོག་ནས་ཅིག་ཁྲིམས་གསར་པ་བཟོ་དགོས་ན་བསྐྱར་བཅོས་བྱེད་ཚང་མ་སུ་ལ་ལག་པ་ཡོད་རེད་ཟེར་ན་འོས་བསྡུ་ལས་ཁང་ལག་པ་ཡོད་རེད། དེ་མ་གཏོགས་སྤེན་པ་ཚེ་རིང་ལ་ཇུས་གཏོགས་སྤུ་ཙམ་ཡོད་མ་རེད། ད་འདི་ང་ཚོ་ཧ་གོ་དགོས། ཁྲིམས་འདི་ཡོད་རེད། ད་འོས་བསྡུ་ནང་ལ་གནས་ཚུལ་གསར་པ་བཅུག་དགོས་ཀྱི་ཡོད་མེད། ད་ལྟ་འོས་བསྡུ་སྒྲིག་གཞི་ཞུ་ར། འདི་ནང་ལ་མ་ཚང་པ་དེ་འདྲ་ཡོད་ན་གསར་པ་བཅུག་དགོས་ཀྱི་ཡོད་ན་ཁོ་རང་ཚོ་གི་ཟིན་བྲིས་ཅིག་ཡར་བཟོས་བྱས་འདི་སྤྱི་འཐུས་ལྷན་ཚོགས་ལ་ཡར་ཕུལ་དགོས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ལ་བགྲོ་གླེང་བྱས་བྱས་ད་འདུག་ཐག་ཆོད་འགྲོ་སྟངས་དེ་རེད། དེ་རེད་མ་གཏོགས་སྤེན་པ་ཚེ་རིང་གིས་ཕྱི་ལོགས་ནས་ཚུར་འཁྱེར་བྱས་འདི་ན་མེད་ན་འོས་ཤོག་བླུག་ཆོག་གི་མེད་ཟེར་དེ་འདྲ་ཡོད་ཁོ་རང་མ་རེད་རོ། རྣམ་པ་ཚོ་འདི་ང་ཚོ་ཧ་གོ་དགོས་པ་ད་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ད་ཁ་སང་ཉི་མ་ངས་གོང་དུ་ཞུས་པ་ནང་བཞིན་འོས་བསྡུ་བླུག་ཡས་ལ་ཐོབ་ཐང་གལ་ཆེ་ཤོས་དེ་ག་གི་གཞི་རྩའི་གི་ཆ་རྐྱེན་གལ་ཆེ་ཤོས་དེ་ག་ཚང་ལོ་18ལོན་དགོས་པ་རེད་བ། གཞི་རྩའི་ཆ་རྐྱེན་དེ་རང་ལོ་18ཧྲིལ་བོ་ལོན་པ་གཅིག་རེད། དེའི་སྒང་ལ་ག་རེ་དགོས་རེད་ལབ་ན་ནི་དཔྱ་ཁྲལ་ལག་དེབ་དགོས་རེད་ད། དཔྱ་ཁྲལ་ལག་དེབ་ནང་གི་དཔྱ་ཁྲལ་ཚོ་དུས་ཐོག་ཏུ་འགྲུབ་འདུག་འགྲུབ་མི་འདུག་དེ་ཡག་པོ་བརྟག་དཔྱད་བྱེད་ཀྱི་རེད། དེ་བྱས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་ཀྱི་ལབ་ན་འོས་བསྡུ་གི་དེབ་ནང་དེབ་སྐྱེལ་བྱེད་དགོས། རེ་ཇི་སི་ཊར་དེབ་སྐྱེལ་བྱེད་དགོས་རེད་ད། དེབ་སྐྱེལ་བྱེད་ག་འགྲོ་དུས་ཁོ་ཚོས་ག་རེ་ལྟ་གི་ལབ་ན་ཁྱེད་རང་གི་དཔྱ་ཁྲལ་ལག་དེབ་པེ་ཤ་ཏག་ཏག་སྤྲད་འདུག་སྤྲད་མི་འདུག་ལྟ་གི་རེད། རེད་བ། ད་དེ་ནས་དེབ་སྐྱེལ་བྱེད་དགོས། དེབ་སྐྱེལ་བྱེད་པའི་སྐབས་སུ་ཡང་འོས་བསྡུ་ལས་ཁང་གིས་ད་ལྟ་བར་དུ་ཁྲིམས་ནང་ལ་ག་རེ་ཡོད་མ་རེད་ལབ་པ་ཡིན་ན། ཁྱེད་རང་གི་མིང་ཐོ་འདི་ཨ་ནི་མི་འབོར་གྲངས་བཤེར་ནང་ལ་མི་འདུག་ཟེར་འདྲ་བོ་དེ་འདྲ་རེད་བ། དེ་འདྲ་དང་། ཁྱེད་རང་གི་དེབ་འདི་ནང་ལོགས་ལ་ཁྱེད་རང་གི་གཞོན་ནུ་ལ་ཞལ་འདེབས་བརྒྱབ་མི་འདུག་ཟེར་དང་། བུད་མེད་ཚོགས་པ་ལ་ཞལ་འདེབས་བརྒྱབ་མི་འདུག་ཟེར་དེ་འདྲས་རྩ་བ་ཉིད་ནས་ཡོད་ཁོ་རང་མ་རེད། ངས་རྣམ་པ་ཚང་མ་ལ་ཞུ་གི་ཡོད་ད་རེད་བ། ང་ལ་དགའ་མཁན་ཡིན་ན་རེད། མ་དགའ་མཁན་ཡིན་ན་རེད། དེ་ཚོ་ཚང་མ་ཚོ་ཧ་གོ་གི་མི་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ཚང་མ་ཚང་ཡོད་ན་གཞི་ནས་ང་ཚོ་འོས་ཤོག་བླུག་ཆོག་གི་ཡོད་རེད་ད། དེ་མ་གཏོགས་མི་འབོར་གྲངས་ཤིག་ན་འཛུལ་ཡོད་མ་འཛུལ་ཟེར་ནས་འབྲེལ་བ་ཁོ་རང་ཡོད་ཁོ་རང་མ་རེད། ད་དེ་འབྲེལ་བ་མེད་པ་ཡིན་ན། དེ་ལ་སྤེན་པ་ཚེ་རིང་གིས་དོན་དག་མེད་པའི་འབྲེལ་བ་བཏགས་པ་ཡིན་ན་བྱི་དོར་བྱེད་ཡས་ཀྱི་ཐོབ་ཐང་སུ་ལ་ཡོད་ལབ་ན། སྤྱི་འཐུས་ལྷན་ཚོགས་ལ་ཡོད་པ་བྱས། སྤྱི་འཐུས་ལྷན་ཚོགས་ཀྱིས་བསམ་ཚུལ་སྟོན་གྱི་རེད། གྲོས་ཚོགས་ནང་ལ་བསམ་ཚུལ་སྟོན་གྱི་རེད། དྲི་བ་བཏང་གི་རེད་ན་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱེད་ལ་ཏོག་ཙམ་ཁག་པོ་ཡོད་རེད། མི་མང་པོ་འདུས་དགོས་རེད། ཡིན་ན་དབང་ཆ་གཙོ་བོ་དེ་འོས་བསྡུ་ལས་ཁང་ཁོ་རང་ཚོ་ལ་ཡོད་རེད། སྐྱེ་བོ། ད་དཔེར་ན་སྐྱེ་བོ་གང་ཞིག་འོས་བསྡུ་འཕེན་ཆོག་གི་རེད་ཆོག་གི་མ་རེད་དེ་སུས་ལྟ་གི་ལབ་ན་འོས་བསྡུ་འགན་འཛིན་ཁོ་རང་ལག་པ་རེད། ད་འོས་བསྡུ་འགན་འཛིན་ང་ཚོ་འོས་བསྡུ་སྐབས་སུ་ཡ་ནི་འོས་བསྡུ་འགན་འཛིན་ལས་རོགས་གཉིས་བསྐོས་ཞོར་ད་རོགས་པ་གཉིས་བསྐོས་ན་ནི་ཡིན་ན། ཨ་ནེ་ལགས་གཅིག་དང་ད་ས་རཱ་མཐོ་སློབ་ཀྱི་རྒན་ལགས་དེ་བསྐོས་སོ། རྒན་ད་མཚན་དེ་དྲན་པ་བརྗེད་ཤག་ད་འདི་ནང་བཞིན་བྱས་བྱས་ཁོ་ཚོ་ད་ཁོ་ཚོ་འོས་བསྡུ་ཚར་བ་ད་ཁོ་རང་གཉིས་དགོངས་པ་ཞུ་འགྲོ་གི་རེད། ཨོ་ཊོ་མེ་ཊིག་ད་གང་ཅི་རང་བཞིན་གྱིས་ཕུད་འགྲོ་གི་རེད། ད་གཅིག་དེ་བསྡད་དེ་རེད། ད་ལྟའི་ཆ་ལ་ད་དཔེ་ཟུར་དབང་འདུས་ལ་ད་དབང་འདུས་ཚེ་རིང་ཉི་མ་ཁོ་རང་ཀོ་ལེ་གྷལ་གཞིས་ཆགས་རེད་ཟེར་གི་ད་འོ་ཁོ་རང་རེད། ད་དེ་དེའི་དབང་ཆ་ཡོངས་སུ་ཁོ་རང་ཡོད། ད་སོང་ཙང་ད་བོད་ཀྱི་བང་ཆེན་གྱིས་ག་རེ་གནང་ཡོད་ལབ་པ་ཡིན་ན། ད་སྤེན་པ་ཚེ་རིང་གིས་ག་རེ་ལབ་པ་ལབ་ན་མིང་འོས་བསྡུ་གྲངས་བཤེར་མིང་ཐོ་གྲངས་བཤེར་ན་ཁྱེད་རང་གི་མི་འབོར་གྲངས་བཤེར་ན་ཁྱེད་རང་གི་མིང་མེད་ན་ཁྱེད་རང་འོས་བསྡུ་བླུག་ཆོག་གི་མེད་ཁོས་འདི་ལབ་པ། འདི་ལབ་དུས་སྐབས་ལ་ད་དེ་ལས་འགན་འགན་དེ་སུ་ལ་ཡོད་ལབ་ན་འོས་བསྡུ་ལས་ཁང་ལ་ཡོད་རེད། དངོས་གནས་བྱས་ན་འགན་དེ། འོས་བསྡུ་ལས་ཁང་ག་རེ་ལབ་པ་ཟེར་ན་དེ་མ་ཡིན་མིན་དེ་མ་རེད་ལབ་པ། ཡང་མིན་ན་ག་རེ་ལབ་པ་དང་གལ་སྲིད་ཁོ་རང་ངོས་ནས་སྤེན་པ་ཚེ་རིང་ལ་ཅིག་ཁ་ཐུག་ལན་རྒྱག་ཡ་ལ་འཚེར་པོ་ཡོད་པ་དང་ཁོ་རང་ཅིག་ད་ཁོ་རང་ཚོ་སྤུན་ཀྱག་རུ་ད་ག་འདྲ་ས་འོག་ད་ལྟ་གཅིག་པ་ཡིན་དུས་ག་ལ་ཐ་ན་གཅིག་པ་ཡིན་དུས་དཀའ་ལས་ཡོད་ན་ག་རེ་ལབ་པ་ལབ་ན། ད་དེ་སྤེན་པ་ཚེ་རིང་ཁོ་རང་གིས་ག་རེ་བཤད་མེད་ངས་ནི་མཐོང་མ་སོང་། གལ་སྲིད་བཤད་ཡོད་ན་ཁོ་རང་ཁོ་དེ་ཁྱེད་རང་ཚོ་ཁོ་ལ་སྐད་ཆ་དྲི་ག་འགྲོ་བ་རེད་ནི་ང་ཚོའི་ངོས་ནས་དེ་འདྲ་རྩ་བ་ཡིན་མེད་དེ་འདྲ་རེ་ཅིག་ལན་རྒྱབ་དགོས་པ་ད་ཅིག་ཆབ་སྲིད་པའི་སྐད་ཆ་འདི་རྒྱབ་དགོས་པ། ཁ་རི་ཁ་ཐུག་བཤད་པའི་ལན་རྒྱག་པ་ཡིན་ན་ག་རེ་རྒྱག་དགོས་ལབ་པ་ཡིན་ན། དེ་དེ་འདྲའི་འོས་བསྡུ་ལམ་ལུགས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་དེ་ལབ་དགོས་ད། ད་ཡིན་ནའི་འོས་བསྡུ་ལས་ཁང་ག་རེ་བྱེད་ཡོད་ལབ་ན་དེ་ལ་ལན་སྐོར་རྒྱག་ཡོད་མ་རེད་ད། རྣམ་པ་